ཡ་ཡང་ན་མ་འདུག་ཡོད་མ་རེད། ད་ནི་མ་འདུག་ད་ཁྱེད་སྒོ་ལྕགས་ཀྱི་ཡོད་རེད། ཡོད་རེད། རྒྱབ་ཁ་སྐད་ཆ་མ་རེད་སྒོ་ཁོང་ཚོ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་སྙིང་པོ་རིན་ཐང་ས་ཆེན་ཤོག་སྐྱེ་བ་ཀུན་ཏུ་ཡོད་དང་བླ་མ་དང་། བླ་མེད་ཤེས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ཐོབ་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་བླ་མ་རིན་པོ་ཆེ་བདག་གིས་སྙིང་ཐག་པ་ནས་མཐོལ་བཤགས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གིས་སྙིང་ཐག་པ་ནས་མཐོལ་བཤགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གིས་སྙིང་ཐག་པ་ནས་མཐོལ་བཤགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐྱབས་མཆོག་སྙིང་པོ་དཔལ་ལྡན་བརྟན་པར་ཤོག་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། མཛོད་ཕུགས་མ་ལུས་སྐྱོབ་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། མཛོད་ཕུགས་མ་ལུས་སྐྱོབ་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། མཛོད་ཕུགས་མ་ལུས་སྐྱོབ་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གོམས་པའི་ཤེས་རབ་འཕེལ་བ་སོགས། འཆད་རྩོད་རྩོམ་པའི་བློ་གྲོས་སྐྱེས་ཚོགས་སུ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མྱུར་དུ་ཁྱེད་རང་བདག་པོས་བྱིན་གྱིས་རློབས། བདེ་ཆེན་ལྷན་སྐྱེས་ཡེ་ཤེས། ཀ་བརྩིས་ན་ག་ཚོད་ཟེར། རྩིས་རྒྱབ་པ་འདི་འདྲི་ས་རེད། ཤ་པོ་ལ་སྐྲ་དེ་ཡོད། གང་གང་དེ་ལ་མིའུ་ཅི་ད་དེ། ང་རྣམ་པ་ཚོ་ཚང་མ་ལ་ང་རང་དེ་རིང་འདིར་ཕེབས་པའི་འོ་ད་ཟེར་དགོས་ད། ཡ་ད་དེ་རིང་འདིར་ཕེབས་པའི་ང་རང་ཚོ་ད་སེར་བྱེས་མཁས་སྙན་གྲྭ་ཚང་གི་ཨ་ནི་དགེ་འདུན་པ་རྣམ་པ་ད་དཔེར་ན་དབུ་བླ་ཆོས་འཁོར་རིན་པོ་ཆེ་དབུ་ཁྲིད་པའི་སྐྱབས་གནས་དགེ་འདུན་དགེ་བའི་བཤེས་གཉེན་རྣམ་པ། ད་ལྟ་དེ་ང་ཚོ་ཀ་ལི་ཧྥོ་ནི་ཡ་ཆོས་ཚོགས་ཀྱི་ཚོགས་གཙོ་ཨ་ནི་དགེ་བཤེས་ཕུན་ཚོགས་ལགས་རེད། ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་གྲྭ་ཚང་གི་དེ་ཆོས་ཚོགས་ཀྱི་དབུ་མཛད་དེ་དེ་ནང་བཞིན་གྱི་དགེ་བའི་བཤེས་གཉེན་རྣམ་པ། དེ་ནང་བཞིན་གྱི་ཆོས་གྲོགས་ཨ་ནི་ང་རང་ཚོ་གྲྭ་ཟུར་སེར་བྱེས་འབྲེལ་ཡོད་ཀྱི་དེ་རྣམ་པ་མང་པོ་ཞིག་དེ་ཕེབས་ཤག་དེ་ལ་ངས་སེར་བྱེས་ད་མཁས་སྙན་བྱང་ཨ་རིའི་ནང་གི་ད་ཨ་རི་དང་ཁེ་ན་ཌ་ནང་གི་ད་ཆོས་ཚོགས་ཀྱི་ད་སྤྱི་ཁྱབ་འགན་འཛིན་ང་རང་ད་ཅིག་ཡིན་པའི་ཆ་ནས་མིང་ཐོག་ནས་རྣམ་པ་ཚང་མ་ལ་ངས་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་གི། ཁ་ཙམ་ཚིག་ཙམ་མ་ཡིན་པ་ག་རེ་ཟེར་ན། རྣམ་པ་ཚང་མ་དེ་རིང་དངོས་གནས་ང་རང་ཁ་ས་འབད་བརྩོན་མང་པོ་ཅིག་བྱས་ཐབས་ཤེས་མང་པོ་ཅིག་བྱས་ནས་འབྲེལ་བ་སྙོབ་ཐུབ་ཐབས་ཤེས་བྱས་པ་ཡིན། ཨ་ནི་འབྲེལ་བ་བྱས་པ་ཡིན། བྱས་པ་གཞི་བཟུང་གི་དེ་དངོས་གནས་མང་པོ་ཞེ་ཅིག་ཕེབས་ཤག་དངོས་གནས། དེ་ཡིན་དུས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡི། འོ་དེ་ཐོག་མ་དེ་ལ། འདི་ཞིག་ད་ད་ལྟ་དེ་རིང་ང་ཚོ་དེ་ལོ་གསར་གྱི་ཆོས་ཚོགས་གྲྭ་ཚང་ཆོས་ཚོགས་ཀྱི་ངོས་ནས་ལོ་གསར་གྱི་དེ་ལ་ད་གཙོ་བོ་ང་རང་ཚོ་འབྲེལ་ཡོད་ཀྱི་ནིའུ་ཡོག་དང་ནིའུ་ཇར་སི་ལ་གནས་སྡོད་ཀྱི་ད་ང་རང་ཚོ་རང་ཁོངས་ཀྱི་དགེ་འདུན་པ་གྲྭ་པ་རྣམ་པ་རེད། གྲྭ་ཟུར་རྣམ་པ་ཚང་མ་ལ་ད་ལན་འདི་ཞལ་ལག་ཕུལ་དམིགས་ཡུལ་གཙོ་བོ་འདི་ད་ཁ་སང་གསལ་བསྒྲགས་ནང་ལ་བྲིས་ཡོད། ང་རང་ཚོ་འབྲེལ་ལམ་ད་ལྟ་ཡུལ་སྔ་ཕྱིའི་འབྲེལ་ལམ་ཚུགས་ཡོད་རེད། ཆོས་ཚོགས་ཚུགས་ནས་ཚུགས་ནས་འབྲེལ་ལམ་ཡར་རྒྱས་གོང་འཕེལ་ཆེད་དུ་དམིགས་ཡུལ་གཙོ་བོ་དེ་འདི་ལ་གཞི་ལ་བཞག་ནས་རེད་བ། འོ་དེ་ད་སྤྱི་བཏང་ད་ད་ལྟ་དབྱར་སྐྱིད་བཏང་ཡ་ལ་སོགས་པ་གྲྭ་ཚང་ཆོས་ཚོགས་སྔར་གྱི་གནང་གི་འདུག་བ། ཡ་འབྲེལ་ལམ་རང་གི་ཆེད་དུ་རེད། ད་དུང་ད་དེ་ད་ལྟའི་ལོ་གསར་གྱི་ད་ལྟའི་ཞལ་ལག་ཕུལ་བའི་དེ་ད་ག་རང་ཡིན། དམིགས་ཡུལ་གཙོ་བོ་དེ་དེ་ཡིན། ཨ་ནི་ད་ད་ལྟ་སྤྱི་བཏང་ད་ལྟ་བར་དུ་གྲྭ་ཚང་ཆོས་ཚོགས་བཙུགས་ནས་སུ་ཐོག་མ་ད་ལྟ་བར་དུ་ལ། གྲྭ་ཚང་གི་ད་ག་ད་མཁན་ལས་ཟུར་རྣམ་པ་རིམ་བྱོན། ཕྱག་མཛོད་ཞོར་བ་རིམ་བྱོན། དེ་ནང་ནས་དགེ་བའི་བླ་མ་དཔེར་ན་སྐྱབས་རྗེ་དཔའ་རིས་རིན་པོ་ཆེ། དེ་ནང་བཞིན་གྱི་བླ་སྤྲུལ་དགེ་བཤེས་མང་པོ་ཞིག་སྐུ་ལས་མང་པོ་ཞིག་བསྐྱོན་ནས། དེ་ནང་བཞིན་དགོང་དག་རྒྱུན་ལས། དེ་ནང་ནས་གཙོ་བོ་གི་ས་གནས་ས་ཐོག་གི་དེ་ལ་རྒྱུན་ལས་སྔ་ཕྱིར་རྒྱུན་ལས་མང་པོ་ཞིག་གནང་བ། ད་ལྟ་རྒྱུན་ལས་སྐབས་སུ་བབ་པ་དང་རྒྱུན་ལས་ཟུར་པ་རྣམ་པ་མང་པོ་ཞིག་གིས་ད་འབད་བརྩོན་གནང་བ་ལ་བརྟེན་ནས་གྲུབ་འབྲས་ཕྱར་བ་གྲུ་འདེགས་ཀྱིས་གནང་བ་ལ་བརྟེན་ནས་ད་ལྟའི་ང་ཚོ་ཆོས་ཚོགས་འདི་དངོས་གནས་དེ་མུ་མཐུད་གནས་ཐུབ་པ་འདི་བྱུང་བ་རེད། དྲང་པོ་བཤད་ན། དེ་ཡིན་དུས་ག་ལ་དེ་ཡིན་དུས་ག་ལ་འདི་ཚོ་ཚང་མ་ལ་ད་དངོས་གནས་རྗེས་སུ་ཡི་རང་ཞུ་ཡ་གཅིག་དེ་རེད། གཅིག་དེ་ཡིན་རོ། ད་དེ་ནས་ཨ་ནི་གཅིག་དེ་ད་ད་རིང་དེ་ལ་སྨིན་འཛོམས་འདི་ཚོ་ཆོས་གཙོ་བོ་ང་ཞུ་ཡ་དེ་ཡིན་ཟེར་ན། ང་ཚོ་དེ་འདུ་འགོད་བྱེད་གཙོ་དཔལ་འབྱོར་འདུ་འགོད་དམིགས་ཡུལ་ཞིག་ཏུ་རྩ་བ་ཉིད་ནས་མེད། ཁ་སང་ཞུས་པ་ཡིན་ཁོང་སོ་སོ་ལ། ང་ཚོ་ཆོས་ཚོགས་དེ་སེ་ར་བྱེས་པའི་མཁས་སྙན་གྲྭ་ཚང་གི་ད་ཆོས་ཚོགས་ས་གནས་དེ་ནིའུ་ཡོག་རེད། ད་དེ་ནང་བཞིན་མི་ནི་སོ་ཊ་རེད། ཀ་ལི་ཧྥོར་ནི་ཡ་རེད། དེ་ནང་བཞིན་གྱི་ཊོ་རོན་ཊོ་ཆོས་ཚོགས་ཚོའི་མི་དེ་ལ་ང་ཚོ་དཔལ་འབྱོར་གྱི་ཆ་ནས་ཡར་རྒྱས་འགྲོ་དགོས་རེད། ཕྱིའི་མཐུན་རྐྱེན་གྱི་ཆ་ནས་ཡར་རྒྱས་འགྲོ་དགོས་རེད། དེ་ནང་བཞིན་གྱི་འབྲེལ་ལམ་དེ་ཡར་རྒྱས་འགྲོ་དགོས་རེད། ཕྱིའི་མཐུན་རྐྱེན་ཡར་རྒྱས་ཕྱིན་ང་ཚོ་འབྲེལ་ལམ་དེ་སྡུག་རུ་ཕྱིན་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆ་སྙོམས་པོ་ཞིག་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། དེ་ཡིན་དུས་འབྲེལ་ལམ་དེ་གལ་ཆེན་པོ་ཞེ་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཕྱིའི་མཐུན་རྐྱེན་ང་ཚོ་དངོས་གནས་དང་ཡར་རྒྱས་འགྲོ་དགོས་རེད། འབྲེལ་ལམ་དེ་གི་གྲྭ་ཚང་ཆོས་ཚོགས་དང་ང་རང་ཚོ་རང་ཁོངས་ཀྱི་གྲྭ་པ་གྲྭ་བཙུན་རྣམ་པ་ལ་འབྲེལ་ལམ་དེ་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། ང་རང་གིས་མཐོང་གི་འདུག་དངོས་གནས་དེ་དངོས་གནས་རེད་རེད། རྣམ་པ་ཚོ་མཁྱེན་གྱི་རེད། དེ་ཡིན་དུས་ག་ལ། འདི་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་བཞག་རོགས་གནང་། མ་འོངས་པ་ལ་སླེབས་ཕྱིན་ཆད། འདི་གཙོ་བོ་གཅིག་གཅིག་ཞུ་བའི་གཅིག་འདི་ཡིན་རེད་བ། ཨ་ནི། དེ་གཅིག་རེད། དེ་ནས་ད་ལྟ་དེ་ཆོས་ཚོགས་དེ་ལ་སྐབས་སུ་བབ་པ་དང་བློ་ཕམ་པ་ཅིག་ལ་ད་ལྟ་གྲྭ་ཚང་ཆོས་ཚོགས་ཀྱི་ ད་ལྟ་ནས་ལོ་མང་པོ་ཆོས་ཚོགས་བཙུགས་ནས་ད་ལྟ་བར་དུ་སྐུ་ལས་སྐྱོན་མཁན་གཅིག་ད་ལྟ་དཔའ་རིས་རིན་པོ་ཆེ་ད་ལྟ་སྨན་ཁང་ལ་སྙུང་གཞི་སྙུང་བསྡད་ཡོད་རེད། དེ་ཡིན་དུས་དེ་རིང་དེ་ལ་ཡང་ད་ལྟ་རིན་པོ་ཆེའི་ཆེད་དུ་ཞལ་འདོན་སྨོན་ལམ་ཞལ་འདོན་སྨོན་ལམ་ནད་གཞི་དེ་ལ་ཉུང་ཞིག་ཅིག་ད་སྙུང་གཞི་དེ་ལ་མྱུར་དུ་གྲོལ་བའི་ཆེད་དུ་ཚང་མས་ཐུགས་སྨོན་སྐྱབས་འཇུག་ཡག་པོ་གནང་རོགས་གནང་ཞུ་བའི་གཅིག་དེ་ཡིན། དེ་དངོས་གནས་གལ་ཆེན་པོ་ཅིག་ཆགས་བསྡད་འདུག་དེ་གཅིག་བྱས། ཨ་ནི་སླད་ཕྱིན་ཆད་མ་འོངས་པ་ལ་ད་ལྟ་དེ་ང་རང་ཚོ་རང་ཁོངས་ཀྱི་གྲྭ་ཚང་གི་དེ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞུང་གཉིས་ཀྱི་ང་རང་ཚོ་གྲྭ་པ་དགེ་འདུན་པ་རྣམ་པ་དང་གྲྭ་ཟུར་རྣམ་པ་ཚོ་གི་མ་འོངས་པ་ལ་ཆོས་ཚོགས་དེ་ལ་མུ་མཐུད་ནས་ཕེབས་རོགས་གནང་། འདི་ངས་གལ་ཆེན་པོ་ཞིག་མཐོང་འདུག་སོ་སོ་སྐབས་ཐོག་སྐབས་ཐོག་ལྕོགས་ཐུབ་པའི་སྐབས་ལ་ངེས་པར་དུ་ཕེབས་རོགས་གནང་། ཨ་ནི་སོ་སོ་མཚམས་མཚམས་མ་ཁོམ་པ་ཡིན་ན་སོ་སོ་ནང་མི་འབྲེལ་ཡོད་ཚོ་ལ་དེ་ལ་ཆོས་ཚོགས་ལ་ཚུར་ཕེབས་ཐུབ་པའི་སྐུལ་མ་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། རེད་བ། འོ་འདི་གལ་ཆེན་པོ་རེད། སོ་སོ་འབྲེལ་ཡོད་སྤུན་ཀྱག་ཕ་མ་ཚོ་ང་ཚོ་སེར་བྱེས་པའི་ཆོས་ཚོགས་འདི་ལ་ཚུར་ཕེབས་ཐུབ་པའི་ཞིག་རྣམ་པ་ཚོ་ཕེབས་ཐུབ་པའི་སོ་སོ་ནང་མི་སྤུན་ཀྱག་བུ་ཕྲུག་དེ་ཚོ་ཡོད་དེ་ཆོས་ཚོགས་འདི་ལ་ཕེབས་ཐུབ་པའི་ཞིག་རྣམ་པ་ཚོ་གི་ཧ་རུ་བོ་རུ་གནང་རོགས་གནང་། དེ་ཡིན་དུས་ག་ལ་ང་ཚོ་ཚང་མས་གི་ད་ང་ཚོ་ཆོས་ཚོགས་འདིར་འདི་ངས་ད་ང་ཚོ་ཁ་ས་བླ་སྤྲུལ་དགེ་བཤེས་རྣམ་པ་བཞི་ཡོད་རེད། ཡིན་ནའི་ང་རང་ཚོ་ལ་དེ་ད་ཅིག་གྲྭ་ཚང་སེ་ར་བྱེས་པའི་ཡིད་ཆེས་བློས་འགེལ་བྱས་ནས་ང་ཚོ་བསྟོད་ཡོད་རེད། དེ་ད་ཅིག་བསྐོ་བཞག་བྱས་ཡོད་རེད། ང་ཚོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་འབད་བརྩོན་ཞུ་གི་ཡོད་རེད་ལ། རྣམ་པ་ཚོའི་རྒྱབ་སྐྱོར་དེ་གལ་ཆེན་པོ་ཞེ་པོ་རེད་ཤག་དྲང་པོ་བཤད་ན། རྣམ་པ་ཚོའི་རྒྱབ་སྐྱོར་ཅིག་དངོས་གནས་དཔེ་མི་སྲིད་པའི་དེ་གལ་ཆེན་པོ་ཞིག་ས་གནས་ས་ཐོག་ལ་གང་ཐུབ་ཅི་ཐུབ་ཀྱི་རྒྱབ་སྐྱོར་ཟེར་དེ་དཔལ་འབྱོར་གཅིག་པུ་གི་མ་རེད། རེད་བ། དུས་རྒྱུན་གཏན་ནས་ཅིག་ད་རྒྱབ་སྐྱོར་ལ་བྱེད་སྟངས་མང་པོ་ཡོད། ཐབས་ལམ་མང་པོ་ཡོད། འདི་གཅིག་ཞུ་ཡོད་གཅིག་ཞུ་ན་ཨ་ནི་མ་འོངས་པ་ལ་ཆོས་ཚོགས་འདི་ལ་ཁ་ས་ཅིག་ང་ཚོ་ཡར་རྒྱས་གོང་འཕེལ་ཆེད་དུ་ལ་ཨ་ནི་རྣམ་པ་ཚོ་གི་དགོངས་འཆར་གསུང་ཡས་ཡོད་ན་རེད། གོ་སྐབས་འདྲ་བོ་དེ་འདྲ་ཡོད་ན་ངེས་པར་དུ་གསུང་རོགས་གནང་། དངོས་གནས་ཨ་ནི་སོ་སོ་རང་ཉིད་ཆ་བཞག་ན་ང་ད་ལྟ་ཆོས་ཚོགས་དང་སྤྱི་ཁྱབ་འགན་འཛིན་གྱི་ད་ལས་འགན་བསྐུལ་ནས་ང་ལ་གྲྭ་ཚང་གི་ལས་སྣེ་ཆེན་པོ་བྱེད་ཡས་ཀྱི་དེ་འདྲའི་གི་ཉམས་མྱོང་དང་དེ་འདྲའི་ཁེ་ཁུ་ཅིག་མེད། ཡོན་ཏན་དེ་འདྲའི་དྲང་པོ་དྲང་བཞག་བཤད། ཨ་ནི་གྲྭ་ཚང་གི་བསྐོ་བཞག་བྱས་ཡིན་དུས་ག་ལ་ངས་ཞུ་ས་ཁོ་རེ་མི་འདུག་དེ་ཡིན་དུས་ད་མ་འཇོན་རང་འཇོན་ཅིག་བྱེད་ཁ་བྱེད་དགོས་ར། ཧུར་ཐག་ཧུར་ཐག་སོ་སོ་ད་ལྷག་བསམ་རེ་ཅིག་ད་ལས་འགན་ཅིག་གིས་ད་ཁྱེད་པའི་སྒོ་ནས་ཞབས་ཕྱི་ཞུ་གི་ཡིན། དེ་ལ་རྣམ་པ་ཚོའི་ངོས་ནས་ཆོས་ཚོགས་ང་རང་ཚོ་གྲྭ་ཚང་སེ་ར་བྱེས་པའི་ཆོས་ཚོགས་ལ་ཕན་པའི་ཆེད་དུ་བསམ་ཚུལ་གོ་སྐབས་ག་རེ་གསུང་ཡས་ཡོད་ནས་གནང་རོགས་གནང་། ཨ་ནི་ང་ཡང་དེ་འདྲའི་ཁར་ཅིག་ཁར་དེ་བསམ་བློ་དེ་གུ་ཡངས་པོ་གང་ཐུབ་ཅི་ཐུབ་བཏང་ཐུབ་པ་ཞིག་ཡིན། ཅིག་ལམ་སང་ལྟ་བ་མཆོག་འཛིན་ཟེར་ཞོར་དེ་རྩ་བ་ཉིད་ནས་དེ་བྱེད་ཀྱི་མེད། ཆོས་ཚོགས་ལ་ཕན་པའི་ཆེད་དུ་སྤྱི་པ་ལ་ཕན་པའི་ཆེད་དུ་བསམ་ཚུལ་དགོངས་ཚུལ་ག་རེ་གསུང་ཡས་ན་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡས། དེ་གཅིག་ཞུ་ཡས། དུས་རྒྱུན་དུ་ང་ཚོ་དེ་ལ་ད་ནམ་རྒྱུན་དཔེར་ན་ཚེས་10་ཉིན་ང་ཚོགས་ཀྱི་ཡོད་རེད། དེ་མིན་གཞན་དག་ཞབས་བརྟན་ཚོགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་རྣམ་པ་ཚོ་མཚམས་མཚམས་ཕེབས་ཐུབ་པ་ཡིན་ན་སོ་སོ་སྒེར་ལ་ཚོགས་བསགས་སྒྲིབ་སྦྱོང་ཕན་གྱི་རེད། ང་རང་ཚོ་ཕྱི་ནང་གཉིས་ཀས་བལྟས་པ་ཡིན་ནའི་གི་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་གི་འདུག་གཞན་ང་ཚོ་གྲྭ་ཚང་ཆོས་ཚོགས་དེ་ལ་ནམ་རྒྱུན་དུས་རྒྱུན་དུ་ཕེབས་དེ་ཡིན་དེ་རོ། དེ་ངས་འདི་ཡིན་ད་ནང་ཚགས་རང་ཅིག་ཞུ་གི་ད། ཅིག་གྲྭ་ཟུར་ཞེ་དྲག་མེད་པ་བྱས་རྒྱུན་ལས་ཁ་ཤས་ཤིག་མ་གཏོགས་མེད་པ་བྱས་ཕྱི་ལོགས་མེད་པ་ཕེབས་པ་ཡིན་ན་དྲང་པོ་སོ་སོའི་སེམས་ལ་བདེ་བོ་ཁྱོན་ནས་མི་འདུག་ཚོར་བ། མིས་དྲི་བ་བཏང་བ་ཡིན་ནའི་ཁ་ཤས་དྲི་བ་བཏང་བ་ལན་རྒྱག་དཀའ་ལས་ཁག་པོ་ཞེ་པོ་འདུག་ཁ་ཤས་ཁ་ཤས་སྐད་ཆ་དྲི་མཁན་དེ་བྱུང་སོང་། ངས་ད་ཕྱོགས་གཅིག་ནས་ད་ཁག་ཡོད་མ་རེད་བ། ད་ཕྱག་ལས་དང་དེ་རིགས་དེ་རིགས་ཡོད། ཡིན་ནའི་དུས་ཚོད་ལྕོགས་པའི་སྐབས་ལ་ལྕོགས་པའི་སྐབས་ལ་སོ་སོ་སྒེར་ལ་ཁེ་ཕན་ཡོད་རེད། ཕེབས་པ་ཡིན་ན་ཁེ་མ་གཏོགས་གྱོང་ཡོད་མ་རེད། ཚོགས་བསགས་སྒྲིབ་སྦྱོང་། འབྲེལ་ལམ་ཆ་ནས་ཡིན་ན་རེད། ཕྱི་ནང་ག་ནས་བལྟས་པ་ཡིན་ནའི་འདི་རེད། གྲྭ་ཚང་དེ་གི་ཆོས་ཚོགས་ལ་རྣམ་པ་ཚོ་མུ་མཐུད་ནས་འབྲེལ་བ་བཞག་པ་ཡིན་ན་སེར་བྱེས་མཁས་སྙན་གྲྭ་ཚང་དང་འབྲེལ་བ་གནས་ཐུབ་པ་རེད་བ། དྲང་པོ་བཤད་ན་གྲྭ་ཚང་སེ་ར་བྱེས་པའི་འདི་སེ་ར་བྱེས་པའི་མཁས་སྙན་གྲྭ་ཚང་གི་ཆོས་ཚོགས་ཤིག་རེད་མ་གཏོགས་ང་ཚོ་སྒེར་སུ་གཅིག་གི་ཆོས་ཚོགས་མ་རེད། དེ་རྣམ་པ་ཚོ་མཁྱེན་གྱི་རེད། དེ་ནི་དེ་ལ་ཕན་ནས་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཅིག་རེད་བ། ཞལ་འདོན་གནང་ཡས་ཨ་ནི་ཅིག་ཕྱག་རོགས་རེད་བ། ག་རེ་སོ་སོའི་ནུས་པ་ལ་དཔག་པའི་ཕྱག་རོགས་ག་རེ་གནང་ཐུབ་པ་ཡིན་ན། དེ་ལ་སོ་སོ་སྒེར་གྱི་ཚོགས་བསགས་སྒྲིབ་སྦྱོང་དེ་ཕན་གྱི་རེད། ཨ་ནི་ང་ཚོ་ཚང་མ་གྲྭ་ས་ལ་ལོ་མང་པོ་བསྡད་ནས་ད་ང་ཚོ་ཚང་མ་དྲང་པོ་བཤད་ན་ང་ཚོ་སྐོར་མང་པོ་ཟ་ཚར་བ། དྲང་པོ་བཤད་ན་དེ་སྐོར་སྦྱང་དག་ཡ་ལ་ཏན་ཏན་ཕན་གྱི་རེད། ཕར་རྒྱ་གར་ལ་ཕེབས་ནས་ཅིག་གྲྭ་ཆག་མ་ཆག་བཏང་བཞུགས་མཁན་བྱེད་མ་ཐུབ་ནས་དེ་ལ་ཕེབས་ནས་ཞབས་ཕྱི་ཞུས་པ་ཡིན་ན་ད་ག་རང་གི་སྐོར་ཁྲིད་དག་ཡ་ལ་ཏན་ཏན་ཕན་གྱི་རེད་དྲན་འདུག་ཞབས་ཕྱི་ཞུས་པ་ཡིན་ན་ང་ཚོ་ཚང་མ་ལས་འབྲས་མི་བསླུ་བ་ཁས་ལེན་དགོས་རེད་བ། དེ་ནི་དེ་ལ་ཕེབས་ནས་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱི་ཕྱར་གྲུ་མཉམ་འདེགས་གནང་ཐུབ་པ་ཡིན་ན་ཏན་ཏན་ག་རེ་ཟ་སྐོར་ལ་སྐོར་ལན་ཟེར་ཞོར་ང་ཚོས་མ་སོང་ན་ཚོགས་བསགས་སྒྲིབ་སྦྱོང་དང་སྐོར་ལན་ད་ཏན་ཏན་100%ཐམ་པ་ཕན་ཡོད་དེ་ང་ཡིད་ཆེས་བརྟན་པོ་ཡོད། དེ་རྣམ་པ་ཚོས་མཁྱེན་གྱི་རེད། དེ་དུས་མུ་མཐུད་ནས་མ་འོངས་པ་ལ་དེ་ཕེབས་རོགས་གནང་ཞུ་ཡ་གཅིག་དེ་ཡིན། ཨ་ནི་ད་ལྟ་ང་ཚོ་གྲྭ་ཚང་ཆོས་ཚོགས་དེ་ད་བཙུགས་ནས་བཟུང་ང་ཚོ་རྒྱུན་ལས་དགུ་དགོས་རེད། སྔ་ཆད་རྒྱུན་ལས་ཟུར་པ་མང་པོ་ཅིག་དངོས་གནས་དྲང་གནས་ཧང་སང་ཡག་གི་ཕྱག་ལས་ཡག་པོ་གནང་གི་འདུག་ཁ་ཤས་ད་ལྟ་རྒྱུན་ལས་མིང་ཡོད་མེད་ལ་མ་ལྟོས་པར་དུས་རྒྱུན་དུ་ནས་གྲྭ་ཚང་ཆོས་ཚོགས་ལ་ཤ་ཞེན་ཐོག་ནས་རྒྱབ་སྐྱོར་གནང་བསྡད་མཁན་མང་པོ་འདུག་ད་ངས་འདི་མཚན་རེ་རེ་ཞུས་མི་དགོས་རེད། དངོས་གནས་དྲང་གནས་བྱེད་འདོད་རེད། སླད་ཕྱིན་ཆད་མ་འོངས་པ་ལ་ཡང་ང་ཚོ་གྲྭ་ཚང་གི་ཆོས་ཚོགས་དེ་གི་མུ་མཐུད་ནས་གནས་དགོས་སྐོར་གནས་དགོས་དུས་པ་ལ་རྒྱུན་ལས་དེ་བྱུང་ན་རབ་ལ་བྱུང་ན་ང་རང་ཚོ་དེ་དེའི་རྣམ་པ་ཚོ་ནང་ལོགས་ལ་དངོས་གནས་བྱས་ན་ཕེབས་དགོས་སྐོར་རོ། དྲང་པོ་བཤད་ན་ཤ་ཞེན་དེ་ལ་བང་རིམ་བྱས་ནས་དེ་ཡང་ལོ་མང་པོ་མ་ཡིན་པར་ལོ་གཉིས་གསུམ་འདྲ་བོ་ཞིག་སོ་སོ་བྱས་པ་ན་སོ་སོ་སྒེར་ལ་ཏན་ཏན་ཁོ་ཚོགས་བསགས་སྒྲིབ་སྦྱོང་ལ་ཕན་གྱི་རེད་དྲན་འདུག་སྐོར་ཁྲིད་དག་ཡ་དང་སྡིག་སྒྲིབ་དག་ཡ་ལ་ སོ་སོའི་ངོས་ནས་ཡིན་ནའི་འོ་ང་སེ་ར་བྱེས་པ་དེ་ཆོས་ཚོགས་ཞབས་ཕྱི་ཞུས་ཡིན་བསམ་པའི་སོ་སོ་སྒེར་སེམས་ལ་ཡིན་ན་སྤོབས་པ་ཅིག་བྱེད་ཞུ་གི་རེད་ལ། རོ་མི་ཚེ་ནང་འདི་དཀོར་སྒྲིབ་དག་ཡ་ལ་ཏན་ཏན་འདི་ཕན་གྱི་རེད། འདི་དཀོར་སྒྲིབ་དག་ཡ་ལ། ང་ཚོ་དཀོར་ལ་དཀོར་ལན་ཟེར་ཞོར་རོ། དེ་ཡིན་དུས་མ་འོངས་པ་ལ། ཅིག་ག་ས་ཆོས་ཚོགས་དེ་ལ་མུ་མཐུད་ནས་འབྲེལ་བ་གནང་རོགས་གནང་། ཨ་ནི་ང་ཚོ་ཁ་ལོར་རྒྱུན་ལས་སྔ་ཕྱི་ད་བརྗེ་འགྲོ་གི་རེད། མི་ཁ་ཤས་ཤིག་གིས་ད་མི་ཚེ་ག་ཚོད་གནང་ཐུབ་མ་རེད་བ། རྒྱུན་ལས་ལོ་ཡུན་དེ་ག་ལེ་ག་ལེ་འགྱུར་བ་བསམ་བློ་བཏང་གི། མ་འོངས་པ་ལ་རྣམ་པ་ཚོ་ནང་ལོགས་ནས་ཅིག་ཁ་ལོར་ར་ག་ལེ་ག་ལེ་བང་རིམ་བྱས་ནས་ཕེབས་འདུག་དེ་འདྲ་ཅིག་དགོངས་པ་བཞེས་རོགས་གནང་། སྐུ་མཁྱེན། ལྷག་བསམ་དང་སེམས་ཤུགས་འདུན་པ་སྐྱེད་རོགས་གནང་ཞུ་ཡས་ཅིག་དེ། ཁ་ཤས་དེ་རིང་དེ་ཕེབས་ཐུབ་མི་འདུག་ད། ཕྱག་ལས་དང་དུས་ཚོད་དེ་འདྲའི་དབང་གིས་ཡིན་སྲིད། དགོས་པ་རྒྱུ་མཚན་ནང་མི་དེ་འདྲའི་དབང་གིས། དེ་རིང་ཁ་ཤས་དེ་དངོས་སུ་བཅར་མ་ཐུབ་པ་དེ་ནི་རྣམ་པ་ཚོས་ཕར་འབོད་སྐུལ་ཞུས་ན་མ་འོངས་པ་ལ་ཕེབས་ཐུབ་པ་ཞིག་གནང་བར་ཕར་ཚུར་སོ་སོ་འབྲེལ་ཡོད་ང་རང་ཚོ་གི་ཡོད་རེད་བ། ཁུངས་དེ་གིར་མ་འོངས་པ་ལ་ཕར་ཚུར་སྐུ་མཁྱེན། མ་འོངས་པ་དེ་ཕེབས་རོགས་གནང་ཞུ་རོགས་གནང་། ང་རང་ཚོ་ཚང་མ་དེ་རིང་དངོས་སུ་བཅར་མ་ཐུབ་པ་དེ་ཚོ་ལ། དེ་རིང་ང་ཚོ་ད་ཆེད་དུ་མངགས་ནས་དུས་ཚོད་གཟའ་ཉི་མ་དེ་བཟོས་ཏེ་ང་ཚོ་དེ་རིང་ཞབས་བརྟན་ལ་དེ་རིང་ཁེ་པོ་ཅིག་བཟོས་ཡོད་མ་རེད། དེ་ཡང་རྣམ་པ་ཚོ་ཆེད་དུ་དུས་ཚོད་བྱེད་རོགས། དེ་རིང་ཕྱི་ལ་སྡོད་དེ་ད་དེ་ཡང་འབྲེལ་ལམ་རང་གི་ཆེད་དུ་ང་རང་ཚོ་ཡར་རྒྱས་འབྲེལ་ལམ་ཡར་རྒྱས་གོང་འཕེལ་ཆེད་དུ། འོ་དེ་ཡིན་དུས་དེ་རིང་མང་པོ་ཅིག་ཕེབས་ཤག་འོ་ནི་དེ་ལ་ངས་ཕེབས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། འདི་གཅིག་བྱེད་རོགས། ཨ་ནི་ལེགས་སྤེལ་ཉེས་འགོག་གི་བསམ་ཚུལ་དེ་རིགས་དགོངས་ཚུལ་དེ་རིགས་གསུང་ཡས་ན་འབྲེལ་བ་གནང་རོགས་གནང་། གསུང་རོགས་གནང་། ཨ་ནི་དེ་ལ་དངོས་གནས་རྗེས་སུ་ཡི་རང་ཞུ་ཡིན། ང་རང་ཚོ། ཨ་ནི་མ་འོངས་པ་ལ་ད་ལྟ་ཆོས་ཚོགས་འདི་གི་འབྲེལ་ལམ་རེད། ཨ་ནི་ང་རང་ཚོ་ས་གནས་བོད་པ་ཚོ་རེད། ཨ་ནི་དེ་མིན་ད་བོད་པ་མ་ཡིན་གྱི་ཕྱི་རྒྱལ་མི་རིགས་བོད་ར་མི་རིགས་གཞན་དག་ཚོ་འབྲེལ་ལམ་ཅིག་ཡར་རྒྱས་ཅིག་གང་ཐུབ་ཅི་ཐུབ་ཀྱི་དུས་ཐོག་ལ་ད་ལྟ་སོ་སོ་བསམ་ཚུལ་དང་ཅིག་འཆར་གཞི་དེ་མ་སོང་ཅིག་དེ་བྱེད་ཀྱིན་འབད་བརྩོན་ཞུ་གིན། ཨ་ནི་དེ་གཅིག་རེད། ཨ་ནི་འདི་ག་ལ་ད་ལྟ་ང་རང་སོ་སོ་རང་ཉིད་ལ་ཉམས་མྱོང་དང་འཇོན་ཐང་དང་ཁྱད་མེད་ཡིན་ན་ཡང་། དེ་ད་ལྟ་མི་ང་ཚོ་ཆོས་ཚོགས་ཀྱི་དབུ་བླ་ཨ་ནི་ཆོས་འཁོར་རིན་པོ་ཆེ་རིན་པོ་ཆེ་དངོས་གནས་དྲང་གནས་དགུང་ལོ་གཞོན་གཞོན་ཕྱག་དཔེ་ཡག་པོ། ཨ་ནི་དགོངས་པ་བཞེས་སྟངས་བསམ་བློ་བཏང་སྟངས་དངོས་གནས་དྲང་གནས་སུ་དཔེ་རྒྱ་ཆེན་པོ་རེད་ཤག་དེ་ནི་སོ་སོ་རང་ཉིད་བློ་བདེ་བོ་ཅིག་འདུག་དངོས་གནས་གོ་བསྡུར་བྱེད་ས་ཅིག་དང་བསམ་ཚུལ་ཞུ་ས་ཅིག་འདུག་བསམ་ཞིག་དངོས་གནས་ཞིག་ང་རང་རང་ཉིད་ཚེ་ལ་ཉམས་མྱོང་དང་དེ་འདྲའི་འཇོན་ཐང་དེ་འདྲ་ཁྱེར་དགོས་མེད། དྲང་པོ་དྲང་བཞག་བཤད་དགོས་ར། ད་ཡིན་ནའི་ཀླད་པའི་ནང་ལྗིད་ཁོག་ཞིག་སླེབས་ལས་འགན་ཞིག་སླེབས་དུས་གོ་ལ་བསམ་བློ་མ་འཁོར་རང་འཁོར་ཆགས་ཀྱི་འདུག་ག་དུས་ནས་ལས་འགན་དང་གི་དང་པོ་ཇི་ལྟར་ཅིག་དྲན་བསྡད་ཀྱི་འདུག་ཚོར་བ་རབ་དེ་གཅིག་བྱས་རོགས། ཨ་ནི་མ་འོངས་པ་ལ་དེ་གྲྭ་ཚང་གི་ང་རང་ཚོ་དེ་ས་ག་ཟླ་བ་གུ་རུ་འབུམ་ཚོགས་ལ་སོགས་པ་ད་གྲྭ་ཚང་གི་ལས་སྣེ་མཁན་རིན་པོ་ཆེ་རེད། ཕྱག་མཛོད་རྣམ་པ་ཚོ་ཕེབས་དེ་ཚོའི་ཁ་ལས་རྣམ་པ་ཚོ་གང་ཐུབ་ཅི་ཐུབ་ཀྱིས་ཕེབས་ཐུབ་པ་གནང་རོགས་གནང་། འདི་ངེས་པར་དུ་ང་རང་ཚོ་ལས་ཀྱི་སྣེ་མོ་སྒེར་སོ་སོ་ལ་མ་གཟིགས་པ་ཞིག་གྲྭ་ཚང་རང་ལ་དགོངས་པ་བཞེས་རོགས་གནང་། གྲྭ་ཚང་དེ་དགོངས་པ་བཞེས་རོགས་གནང་། འདི་གལ་ཆེན་པོ་ཞུ་ཐུབ་ཀྱི་འདུག་ཁ་སང་ངས་མི་ནི་སོ་ཊ་ལ་ད་ག་རང་ཞུ་རྒྱུ་བྱུང་། རོ། ལས་སྣེ་མོ་གི་ང་རང་ཚོ་མི་སྒེར་སོ་སོ་གི་ཅིག་ཡོད་ར་ཅིག་མཐོང་ཆོག་དགའ་མ་དགའ་དང་འབྲེལ་བ་ཡོད་མ་ཐུབ་དེ་ནས་ཨ་ནི་ཅིག་གྲྭ་ཚང་འདི་བྱས་པ་ཡིན་ན་ང་ཚོ་གྲྭ་ཚང་ལ་མཚན་ཤས་འགྲོ་གི་འདུག་ཡོང་འགྲོ་གི་འདུག་དེ་ཡིན་དུས་རྣམ་པ་ཚོ་མ་འོངས་པ་ལ་ང་རང་ཚོ་གུ་རུ་འབུམ་ཚོགས་ཀྱི་མཚོན་པའི་རེད། གྲྭ་ཚང་མཁན་ལ་ཚོ་རྣམ་པ་སུ་ཕེབས་པ་ཡིན་ནའི་རྣམ་པ་ཚོ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། སེ་ར་བྱེས་པའི་གི་ལས་ཀྱི་སྣེ་མོ་མཁན་ལ་ཚོ་རྣམ་པ་ཚོ་ང་ཚོ་སེ་ར་བྱེས་པའི་ང་རང་ཚོ་གྲྭ་ཁོངས་འཛུགས་ཀྱི་ཅིག་ཡོད་རེད་བ། ཅིག་གུས་ཞབས་དང་མཐོང་ཆེ་མཐོང་མ་སྤྲད་ན་གཞན་དག་གིས་སུས་སྤྲད་ཀྱི་རེད། ད་དྲང་པོ་བཤད་ན། རྣམ་པ་ཚོ་ད་ང་ཚོ་གྲྭ་ཚང་ཞུགས་མྱོང་རྐྱང་རྐྱང་རེད་བ། དྲང་པོ་བཤད་ན་ང་རང་ཚང་མ། དེ་ནི་དེའི་སྐུ་ཅིག་ངེས་པར་དུ་དགོངས་པ་བཞེས་རོགས་གནང་། མ་འོངས་པ་ལ་ང་རང་ཚོ་གྲྭ་ཚང་གི་ད་ཅིག་མཁན་ལ་ཚོ་རྣམ་པ་རེད་བ། མ་འོངས་པ་དེ་བ་ཏན་ཏན་ཆིབས་བསྒྱུར་གནང་བ་ཡོང་གི་རེད། ཡོང་དུས་ག་ལ་རྣམ་པ་ཚོ་ངེས་པར་དུ་སྐུ་ཅིག་ཕེབས་རོགས་གནང་། ཆ་ཤས་ལེན་ཐུབ་པ་གནང་རོགས་གནང་། འོ་ཞུ་ཡས་ཅིག་འོ་འདི་གལ་ཆེན་པོ་ཅིག་མཐོང་འདུག་ཨ་ནི་བསམ་ཚུལ་གསུང་བ་ཡིན་ནའི་དགོངས་ཚུལ་གསུང་བ་ཡིན་ནའི་དགོངས་ཚུལ་ཏན་ཏན་གསུང་ཆོག་གི་རེད། དགོངས་ཚུལ་གསུང་བའི་སྒང་ལ་བཀའ་མོལ་གསུང་སྟངས་དེ་ཡང་ཅིག་ཡོད་ར། ང་ཚོ་མ་སོང་ན་གུས་ཞབས་མེད་པ་མ་ཡིན་པ། གུས་ཞབས་ལྡན་པའི་ངོ་ནས་དགོངས་ཚུལ་གསུང་རོགས། བསམ་ཚུལ་གསུང་རོགས་གནང་། གྲྭ་ཚང་ཆོས་ཚོགས་ལ་ཕན་པའི་ཆེད་དུ། དེ་གལ་ཆེན་པོ་ཞུ་རེད། གུས་ཞབས་མེད་པའི་སྒོ་ནས་བསམ་ཚུལ་དེ་གསུང་བ་ཡིན་ན་ར་ཡིན་ངེས་འདི་ཡིན་ད་ནང་ཚགས་ཤིག་ཞུ་བ་ཡིན་ན་ལས་སྣེ་མོ་སེམས་ལ་ཕོག་ཐུག་འགྲོ་བ་ཡིན་ན་དེ་གི་དོན་དག་གྲུབ་འབྲས་ཁྱད་པར་ཡོང་ཡ་མ་སྡིག་པ་བསགས་ཡ་མ་གཏོགས། བསམ་ཚུལ་གསུང་བའི་སྐབས་ལ་གུས་ཞབས་དང་ལྡན་པའི་སྒོ་ནས་མ་འོངས་པར་བསམ་ཚུལ་གསུང་ཡ་ཡོད་ན་འོ་འདི་ཞིག་ཞུ་ཡས་ཅིག་དེ། འོ་འདི་འདྲ་ཞིག་འདྲ་བོ་ཡིན། ཨ་ནི་ངེད་ཀྱི་འདི་བ་ཆེད་ལག་དང་དེ་འདྲ་ག་རེ་བྱུང་བ་ཡིན་ན་གཙོ་བོ་རིན་པོ་ཆེ་གིས་བཀའ་སློབ་གནང་གི་རེད་བྱས་ལ། འདི་ཞིག་ཨ་ནི་ང་བལྟས་བྱས་ན་གཅིག་བྱས་ན་ཅིག་སྤྲོ་བོ་ཁེལ་ས་རེད། འོ་འདི་རྣམ་པ་ཚོ་ཕེབས་མཁན་ཚང་མ་ལ་ངས་རྗེས་སུ་ཡི་རང་ཐུགས་རྗེ་ཆེ་ཞུ་གི་སྙིང་ཐག་པ་རེད། ང་རང་སྒེར་གྱི་ངོས་ནས་ཡིན་ནའི་རེད། སྤྱི་ཁྱབ་འགན་འཛིན་ངོས་ནས་ནི་མ་འོངས་པ་ལ་མུ་མཐུད་ནས་ཆོས་ཚོགས་དེ་དང་ནི་རྣམ་པ་ཚོ་བར་འབྲེལ་ལམ་མུ་མཐུད་ནས་གལ་ཆེ་ཤོས་ཤིག་འདི་གལ་ཆེན་པོ་དགོངས་པ་བཞེས་རོགས་གནང་། ཡུལ་ལ་ཞེ་སྡང་བུ་སྐྱེས་ནས། སངས་རྒྱས་བླ་མ་ཡོངས་སུ་ལ་གུས་དང་། ཞེ་སྡང་འདི་སངས་དཔའ་བོ་མཁའ་འགྲོ། འཁོར་དང་བཅས་ལ་གུས་པས་རབ་བཏུད་ནས། དགྱེས་པ་ཅན་བཞིན་གཤེགས་ཏེ་མྱ་ངན། བདག་ཅག་ཉོན་མོངས་དཔག་མེད་དབང་གྱུར་པའི། བླ་མ་ཡི་དམ་སྲུང་མའི་ཚོགས་རྣམས། སྐུ་གསུང་ཐུགས་དམ་བསྐང་བར་བྱིན་གྱིས་རློབས། ཉེས་ལྟུང་བཤགས་ཤིང་ཚངས་པ་ཚངས་དང་། ས་འབྲས་ལ་ངོས་གཡོ་རུ་དག་སྦྱོར་དང་། ཤཱཀྱའི་མཆེད་ལྕམ་བླ་མའི་རྣལ་འབྱོར་དང་། རྩ་བརྒྱུད་བླ་མ་པདྨ་གྲོགས་བརྒྱད་དང་། གསང་སྔགས་དཔལ་ཆེན་བྱང་སེམས་བདུན་དང་། དེ་དག་གོང་བཞིན་མཉམ་གཞག་ཚུལ་གྱིས། ཁྱད་མ་མཆིས་པ་གྲྭ་ཚང་དཔོན་སློབ། ཆོས་དོན་བྱ་བ་ཡིད་བཞིན་འགྲུབ་པ། དམ་ཉམས་འདུལ་བའི་ཕྱག་རོགས་དང་མཚུངས། རང་དང་མེད་པའི་སེམས་ཅན་སྤྱོད་པ། པདྨ་ཡོངས་སུ་ཆོས་སྐྱོང་འཁོར་བཅས། བསྟན་པའི་དཔོན་དང་བརྩེ་བའི་དགེ་ ཚོགས་ཀྱི་ཐུགས་རྗེ་རྡོ་རྗེ། རྩ་བརྒྱུད་བླ་མའི་ཚོགས་རྣམས་བྱིན་གྱིས་རློབས། རྒྱལ་ཀུན་མཁྱེན་བརྩེ་ཕྱག་ན་པདྨོ་ཡིས། གང་མགྱོགས་གདུལ་ཞིང་སྐྱོང་བའི་ཡབ་དང་ཉེ། མི་མཐུན་སྡིག་པ་མ་ལུས་རབ་ཞི། ཆོས་དོན་འབྱོར་བའི་བདེ་དགའ་རྒྱས་པར་མཛོད། ཁྲོ་ཡི་ལས་བྱུང་པདྨ་དབང་གི་ལྷ། སྲས་བཅས་ཐུགས་རྗེ་ཆེན་པོ་ཁྱེད་ཀྱིས། བསྟན་འགྲོ་གཤེད་ཀྱི་མི་དང་འབྱུང་པོའི་ཚོགས། དབང་དྲག་ལས་ཀྱི་མྱུར་དུ་འཇོམས་པ། རང་ཉིད་སྨྲ་བའི་ལས་ངན་དབང་གྱུར་པའི། ཀླུ་གཉན་ས་བདག་བྱང་རྩེ་བདུད་རིགས། གདུག་རྩུབ་བློ་ངན་མེ་ལྕེ་རང་སར་ཞི། བྱམས་དང་སྙིང་རྗེའི་སེམས་རྒྱུད་ལྡན་པ། སྔོན་ཚེ་སྐྱབས་གནས་ཇོ་སྲས་རིག་འཛིན་གྱིས། བོད་ཡུལ་བསྟན་པའི་འཕེལ་རྩ་བཙུགས་པའི་ཚེ། ཕྱག་ན་པདྨོ་ཕྱོགས་སྐྱོང་རྣམ་རྒྱལ་གྱིས། ས་ཕྱོགས་གང་དུ་དགེ་ལེགས་སྤེལ་བར་མཛོད། ད་དུང་པདྨོ་སྐྱེ་བོའི་ཚོགས་དང་ཉེ། དེ་ལ་ནི་དེ་ག་ནང་བཞིན་ང་རང་ཚོ་དེ་སེ་ར་བྱེས་ཁོངས་གཏོགས་ད་དགེ་འདུན་པ་རྣམ་པ་དང་། ཨ་ནི་ནིའུ་ཡོག་ནིའུ་ཇེར་སི་འདི་མངའ་ཁུལ་གཡས་གཡོན་ལ་བཞུགས་མཁན་གྱི་ད་ང་རང་ཚོ་གྲྭ་ཚང་གི་སེ་ར་བྱེས་པ་བ་གང་ག་ལ་ལོ་གསར་པ་ལ་ཨ་ནི་དང་པོ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་བྱས། ད་ངས་སྐད་ཆ་ཟེར་ད་ཡག་པོ་ཅིག་བཤད་ཤེས་ཀྱི་མེད། ཨ་ནི་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། ད་སྐད་ཆ་སྙན་པོ་དང་ག་ཟེར་དགོས་རེད། ཅིག་རྫིག་པོ་འདྲ་བོ་དེ་འདྲས་ང་རྩ་ནས་བཤད་ཤེས་ཀྱི་མེད། ཁ་རི་ཁ་ཐུག་བྱས་ནས་ད་སེམས་ལ་གང་དྲན་པ་དེ་རེད་མ་གཏོགས་སྐད་ཆ་བཟོས་བྱས་ནས་ད་དེ་འདྲའི་ག་ཡེ་བྱས་ཡ་བྱུང་མ་སོང་། ཨ་ནི་གཙོ་བོ་ད་ད་རིང་འདིར་འཚམས་འདྲི་ཞུ་ཡ་བྱས། གཙོ་བོ་འཚམས་འདྲི་ཞུ་ཡ་དེ་ཡིན། ཨ་ནི་ད་ང་འདི་གྲྭ་ཚང་གི་ད་ལོ་གཉིས་གོང་ནས་རེད། ལོ་གཉིས་གོང་ནས་འདི་ཨ་རི་ནིའུ་ཡོག་གི་ཆོས་ཚོགས་དེ་ལ་འགྲོ་དགོས་རེད་ཟེར་བྱས་བྱས་ནས་བཀའ་གནང་གི་རེད། ཨ་ནི་རྩ་བའི་ཁྱེད་རྣམ་པ་ཕལ་ཆེར་ཚང་མས་མཁྱེན་གྱི་ཡོད། ད་ང་ཡ་གི་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་སྒེར་གྱི་ལས་ཀའི་འོག་ནས་ང་ད་ལྟ་ཀ་ལོན་སྦུག་ཡ་གི་དགོན་པ་ཅིག་གི་ལས་ཀ་ཡི་བྱས་བསྡད་ཡོད་རེད། ད་ཡིན་ན་ཡང་ད་ཕ་གི་ལ་ལོ་མང་པོ་ཞེ་དྲག་ཕྱིན་པ་རེད། ད་ཕ་ནས་ལས་ཀ་ང་རང་གི་འཆར་གཞི་ཡོད་པ་ནང་བཞིན་ལས་ཀ་ཕར་བྱས་པ་དེ་ང་རང་དང་པོ་འཆར་གཞི་བཏིང་པ་ནང་བཞིན་ཕ་གི་ལ་ལས་ཀ་ཕར་བྱས་པ་དེ་གྲུབ་པ་འདྲ་བོ་ཅིག་ང་རང་ངོས་ནས་དང་པོ་བསམ་བཏང་བཞག་པ་ཅིག་ཡོད་རེད་བ། དེ་ཚོ་གང་ག་གྲུབ་པ་འདྲ་བོ་ཅིག་ཡིན། ད་དེ་ནས་ང་དགོངས་པ་རག་གི་རེད་འདྲ་ཅིག་བསམ་བྱས། ལས་ཀ་ཚར་ན་དགོངས་པ་རག་གི་རེད་འདྲ་ཅིག་བསམ། གྲྭ་ཚང་གིས་དེ་འགྲོ་དགོས་རེད་ཟེར་ལབ་དུས་ཙམ་པ་ནས་དང་པོ་དེ་ང་འགྲོ་ཐུབ་ས་མ་རེད། ད་གཞན་པ་དེ་འདྲས་གཟིགས་རོགས་གནང་ཟེར་ནས་ཞུས་པ་ཡིན། དེ་གྲྭ་ཚང་གིས་ད་ཁྱེད་རང་རང་འགྲོ་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་གནང་འདུག་ད་དེ་འདྲ་ཡིན་ན་ངས་ཕན་ཐོགས་མེད་ལ་ཤེས་ཀྱི་མ་རེད། ངས་ཕ་གིར་བསྡད་པ་རེད། འཇོན་མ་འཇོན་ཧ་གོ་གི་མ་རེད། ཨ་ནི་ཡང་ག་ཟེར་དགོས་རེད། ཕན་ཐོགས་ན་ནི་ང་ནི་ཅུང་ཟད་འགྲོ་ནས་འགྲིག་གི་འདུག་ཟེར་བྱས། འོ་དེ་འདྲས་བྱས་ནས་ཕར་གྲྭ་ཚང་ཞུ་ཡ་བྱུང་། ཨ་ནི་རྗེས་མ་གྲྭ་ཚང་ཚོགས་འདུ་གི་ངོས་ནས་ནི་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར་ནས་ཚོགས་འདུའི་ནང་ནས་དེ་འདྲས་བྱས་ནས་བསྐོས་ཤག་ད་དེ་འདྲ་ཡིན་ཙང་ད་ད་ལྟ་དེ་འདྲ་བྱས་ནས་ཚུར་བཅར་བྱས་ད་དེ་འདྲ་དེ་ལས་ཀ་བྱས་ནས་བསྡད་བསྡད་ཡོད་རེད། ད་སླེབས་ཡ་དེ་ཟླ་ཉིན་ས་ག་ཟླ་བའི་གི་སྐབས་དེ་ང་སླེབས་རེད། ཨ་ནི་དེའི་སྐབས་དེ་ལ་མཁན་རིན་པོ་ཆེ་དང་ང་ཚོ་གང་ག་ལྷན་རྒྱས་བྱས་བྱས་འདིར་སླེབས་ཡིན། ཨ་ནི་དེའི་སྐབས་དེར་ད་ཁྱེད་རྣམ་པས་མཁྱེན་གྱི་རེད། ང་རང་ཚོ་ལ་རྐྱེན་ངན་གོད་ཆག་ཤོར་གྱི་རེད། ད་ག་ཟེར་དགོས་རེད། བསམ་ཡུལ་ལས་འདས་པའི་གནས་ཚུལ་འདྲ་པོ་འདི་རིན་པོ་ཆེ་ཁོ་ཡིས་ད་སྙུང་གཞི་བཞེས་བྱས་ཨ་ནི་གཅིག་སྨན་ཁང་ནང་ལ་ལྷག་བསྡད་ཡག་གི་གནས་ཚུལ་འདི་བྱུང་བ་རེད། གཞན་པའི་ང་རང་ཚོ་མཁན་རིན་པོ་ཆེ་དེ་བཞུགས་པའི་སྐབས་དེ་ལ་ཡང་ངས་མཁན་རིན་པོ་ཆེ་དང་ཕྱག་མཛོད་རྣམ་པ་ཚོ་ལ་ཞུས་པ་ཡིན། ང་རང་ཚོ་དེའི་ཡོད་མཁན་གྱི་རང་ཁོངས་ཀྱི་ད་ཅིག་སེ་ར་བྱེས་པ་བ་གང་ག་ཅིག་འཛོམས་བྱས་དེ་དུས་བཀའ་མོལ་འདྲ་ཞུ་ཐུབ་ན་ཟེར་ཅིག་ཞུས་པ་ཡིན། ད་དེ་དུས་ད་ཅིག་དུས་ཚོད་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཚང་མ་ཅིག་ལས་ཀ་མང་པོ་ཅིག་སྟབས་གཅིག་འདྲ་བོ་ཅིག་འཁེལ་བྱས་ནས་ཚང་མ་ཅིག་འཐུས་ཚང་འདྲ་བོ་བྱུང་མ་སོང་། ནམ་ཞག་རྒྱུན་ལྡན་ཡིན་པ་ཡིན་ན་དབྱར་སྐྱིད་ཚོགས་ཤིང་དབྱར་སྐྱིད་སྐབས་ལ་ང་ཚོ་འཛོམས་ཡ་ཅིག་འདི་ཟེར་ན་འདི་ཟེར་རེད། ཨ་ནི་རིན་པོ་ཆེ་སྐུ་ཡི་སྙུང་གཞི་བཞེས་བསྡད་པའི་སྐབས་དེ་ང་ཚོ་ཡང་ཐུགས་སྤྲོ་བཏང་བསྡད་པའི་བཟོ་འདྲ་བྱས་ན་ཨ་ནི་གཅིག་གི་མི་གི་མཐོང་སྣང་ལས་ཡག་པོ་མེད་བསྡད་པ་ཅིག་དང་ཨ་ནི་འདི་ཡ་རབས་བཟང་སྤྱོད་དང་མ་མཐུན་བསྡད་མཁན་བཟོ་འདྲ་དེ་འདྲ་ཡིན་དུས་ད་ནི་དབྱར་སྐྱིད་ལ་འཛོལ་གོ་སྒྲིག་བྱེད་ཐུབ་ཡོད་མ་རེད། ད་ཁ་སང་རྒན་ཐུགས་རྗེ་ང་ཚོ་བཀའ་མོལ་ཞུས་བསྡད་པའི་སྐབས་རེད། ད་ད་ལོ་ལོ་གསར་འདི་ལོ་གསར་ཟེར་དུས་ད་ཚང་མས་སྲུང་བརྩི་ཞུ་བསྡད་ཡ་ཅིག་རེད། དེ་འདྲ་ཡིན་དུས་ང་རང་ཚོ་ལོ་གསར་སྐབས་དེ་ཅིག་ང་རང་ཚོ་གང་ག་ཅིག་འཛོམས་ཐུབ་ན་ཟེར་བྱས་དེ་འདྲའི་གྲོས་འགོ་བཏོན་གནང་གི་འདུག་བ། ད་དེ་ཡག་པོ་ཞེ་པོ་འདུག་ལོ་གསར་སྐབས་དེ་ང་རང་ཚོ་ཅིག་འཛོམས་ན་ནི་ལོ་གསར་པའི་རྟེན་འབྲེལ་རེད། ང་རང་ཚོ་འཚམས་འདྲི་ཞུ་ཡ་ཅིག་ཡོང་གི་རེད། དེ་མཉམ་དུ་ལ་ང་ཚོ་ནི་ཞལ་ལག་ཅིག་བྱས་ནི་ཧ་ཧ་ཧུ་ཧུ་ཟེར་ནས་བསྡད་ཡ་ཅིག་བྱུང་ན་ཡག་པོ་ཞེ་པོ་འདུག་ཟེར་ནས་ཞུས་པ་ཡིན། དེ་འདྲ་ཡིན་ཙང་ད་ད་རིང་ང་ཚོ་འཛོམས་ཡ་འདྲ་བོ་དེ་གཙོ་བོ་ཁྱེད་རྣམ་པ་ཚོ་ཚང་མ་ད་སེ་ར་བྱེས་པ་བ་ཤ་སྟག་ཅིག་སོང་ཙང་། ང་རང་ཚོ་ད་ཅིག་ཆོས་ཚོགས་ཐོག་མ་དེ་བཙུགས་པའི་སྐབས་ཀྱི་དམིགས་ཡུལ་དེ་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་ང་རང་ཚོ་དེ་ཁུལ་གྱི་སེ་ར་བྱེས་པ་བ་ཚོ་གིས་ཚུར་རེ་འདུན་བཏོན་པ་ནང་བཞིན་གྲྭ་ཚང་གིས་དགོངས་བཞེས་ཆེན་པོ་ཅིག་བཞེས། དེའི་འོག་ནས་ད་ཆོས་ཚོགས་དེ་བཙུགས་བསྡད་པ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ད་ད་རིང་ངེད་ཀྱི་གོ་སྐབས་འདིའི་བརྒྱུད་ནས་ག་རེ་ཞུ་དགོས་བསམ་སོང་ཞེས་པ་ཡིན་ན། ད་ཐོག་མར་ང་ཚོ་དབུ་བཙུགས་པའི་སྐབས་དེ་རྒན་ཞིང་གཤེགས་དམ་པ་རྒན་བློ་བཟང་དངོས་གྲུབ་གཉིས་ཀྱིས་ཞེ་པོ་དཀའ་ལས་བརྒྱབ་པ་རེད། ང་དྲན་གྱི་འདུག་ང་གཉིས་ཁང་ཚན་གཅིག་ཡོད་རེད་ལ། ཤག་ཡིན་པ་ཡིན་ནའི་ཤག་ཕར་ཚུར་དགོང་དག་དེ་རེད། རྟག་པར་ར་ཅིག་གྲྭ་ཚང་ཐོག་ཁ་ལ་ཡར་འགྲོ་བྱས་ནས་ཆུ་ཚོད་མང་པོའི་རིང་ལ་ཡིག་ཆ་འདི་ཚོ་བཟོས་མར་ཡོང་། ཡང་མཚན་མཚན་གང་དེ་ལ་ཁོ་རང་ཕར་ཚུར་བཀའ་མོལ་ཞུས། དེ་ནས་ཕེག་སི་བཏང་དགོས་ཡ་དང་། དེའི་ཨི་མེལ་བཏང་དགོས་ཡ་དེ་ཚོ་བཏང་བྱས་ནས་ཕ་གིར་ཟླ་བ་མང་པོ་བསྡད་ནས་ལས་ཀ་ཞེ་དྲག་གནང་བ་རེད། ཁོ་རང་ཉམས་མྱོང་དང་འཐུས་ཚང་ཡོད་པ་སོང་ཙང་། ཁོ་རང་གིས་ཞེ་དྲག་དཀའ་ལས་བརྒྱབ་བྱས་ནས་འདི་འདྲ་གནང་བ་རེད། མཐའ་མཇུག་དེ་ད་ཁོ་རང་དེ་ཆོས་ཚོགས་གསར་པ་ཉོ་ཡ་རེད། ཆོས་ཚོགས་བཙུགས་ཡ་རེད། ཐོག་མར་དེ་ཆོས་ཚོགས་གསར་པ་ཉོ་ཡ་རེད། དེ་ཚོ་གང་ལྟར་ཅིག་ད་གང་འདྲ་ག་ཟེར་དགོས་རེད། ཅིག་འགྲུབ་དང་མ་སོང་ན་གྲུབ་ཟེར་ནས་ནི་ཁོ་རང་ཡིན་པ་ཡིན་ནའི་ཞེ་པོ་ཞུ་ཡ་མ་བྱུང་བ་བྱས། དགོངས་པ་གཞན་དོན་དུ་ཕེབས། འོ་དེ་འདྲས་ཅིག་གི་གནས་ཚུལ་བྱུང་བ་རེད། ད་འདི་ཁྱེད་རྣམ་པས་ག་ལེར་མཁྱེན་གྱི་རེད་རོ། དེ་འདྲས་ཡིན་དུས་ད་གྲྭ་ཚང་གིས་འཆར་གཞི་བཏོན། ཨ་ནི་ཁོང་དེའི་སྐབས་དེ་ད་ཚོགས་གཙོ་ཞུ་ནས་མ་རེད། འགན་ལེན་མཁན་དེ་རྒན་བློ་བཟང་དངོས་གྲུབ་ཁོ་རང་གིས་དཀའ་ལས་ཞེ་པོ་བརྒྱབ་བྱས་ནས་ལས་ཀ་གནང་བ་རེད། དེའི་ཚབ་མཐར་ག་ཟེར་དགོས་རེད། འདི་གི་ཐེངས་མ་དང་པོའི་སྐབས་ལ་རྒྱུན་ལས་ད་ལྟ་འདི་ང་ཚོ་རྒན་བདེ་ལེགས་འདུག་ཁོང་རྣམ་པ་ཚོ་རྒན་བསྟན་འཛིན་ཉི་མ་རེད། ཁོང་རྣམ་པ་ཚོ་རྒན་འདི་ང་ཚོ་རྒན་ཚུལ་ཁྲིམས་འདུག་ཁོང་རྣམ་པ་ཚོ་ད་ག་རེ་རྒན་རྒྱུན་ལས་འདི་རུ་མི་དྲུག་རེད་བ། མི་དྲུག་རེད་བ། ཁོང་མི་དྲུག་བྱས་བྱས་ནས་དཀའ་ལས་ཞེ་པོ་ཅིག་བསྐྱོན་བྱས་ནས། ད་ཚོགས་པ་ཟེར་ཡ་འདི་དང་པོ་ཐོག་མར་བཙུགས་པའི་སྐབས་ལ་དཀའ་ལས་ཆེ་ཤོས་ཅིག་རེད། དངོས་གནས་རེད། དེའི་སྐབས་དེ་ལ་ད་ཅིག་སུ་གང་ཅིག་གིས་ག་སོ་གཞི་རྩ་ཁྱོན་ནས་མེད་པའི་ཅིག་གི་སྐབས་ནས་ཅིག་བཙུགས་དགོས་ཀྱི་ཡོད་དུས། དེ་དུས་ཨ་ནི་འགོ་ཁྲིད་མཁན་གྱིས་འགོ་ཁྲིད། དེ་མང་ཅིག་གིས་ལས་ཀ་མང་མངགས་བཞག་ས་སོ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 ས་ཀྱི་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ནས། ཁོང་རྣམ་པ་ཚོ་གི་སྐུ་དུས་དེ་ལ་ཨ་ནི་ཆོས་ཚོགས་ཧྲ་ཏག་ཏག་ཅིག་བཙུགས་ཐུབ་ཡ་དེ་འདྲ་བྱུང་ཤག་འོ་དེ་ཡིན་དུས་དེའི་སྐབས་ཀྱི་རྒྱུན་ལས་རྣམ་པ་ཚོ་དང་། ད་ཞིང་གཤེགས་དམ་པ་རྒན་བློ་བཟང་དངོས་གྲུབ་ཁོ་རང་ལ་ཡིན་པ་ཡིན་ན་ཡང་ད་ཅིག་སེམས་གཏིང་ནས་ད་སོ་རེ་ཡི་རང་ཨ་ནི་དང་ཨ་ནི་རྒྱུན་ལས་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་བྱས། ད་དེ་ནས་མར་བྱས་ནས་ནི་དཔའ་རིས་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བ་རེད། དཔའ་རིས་རིན་པོ་ཆེ་ཆིབས་བསྒྱུར་གནང་ནས་བཟུང་སྟེ་ད་གྲྭ་ཚང་ཧ་ལས་པའི་གི་ད་མི་གི་དཀྱིལ་ལ་ཡ་ཤ་ཁུ་ཤ་ཐིམ་ཟེར་བ་ག་ཟེར་བ་རེད། ད་ཅིག་མི་གི་དཀྱིལ་ལ་ཕར་ཞེ་པོ་ཅིག་མི་མང་ནང་ལོགས་ལ་ཕར་བཟོ་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་བྱུང་རྗེས། མི་མང་ཚོས་ཀྱི་དགའ་པོ་ཞེ་པོ་ཅིག་བྱས། རིན་པོ་ཆེ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་མཁས་བཙུན་བཟང་གསུམ། ཉམས་ལེན་གྱི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཡང་ད་དངོས་གནས་དྲང་གནས་ཅིག་གི་གྲུབ་པའི་གོ་འཕང་མཐོན་པོ་ལ་གཤེགས་བསྡད་མཁན་དེ་འདྲས་ཀྱི་ད་ག་ཟེར་དགོས་རེད། བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ང་རང་ཚོ་ཅིག་གི་ག་ཟེར་དགོས་རེད། སེ་ར་བྱེས་པའི་ཆོས་ཚོགས་འདི་ལ་ཡང་དེ་འདྲས་གདན་འདྲེན་ཞུ་ཐུབ་པ་ཅིག་བྱུང་། རིན་པོ་ཆེ་གི་ཡིན་པ་ཡིན་ན་ཡང་ད་ཕལ་ཆེར་ལོ་གཅིག་གཉིས་མ་རེད་ས། ཧ་ལམ་ལོ་10་ཕལ་ཆེར་ཅིག་གི་དེ་འདྲས་ཅིག་གི་རིང་ལ་སྐུ་ཚེ་གི་ནང་ནས་ད་ཅིག་དུས་ཆེན་དངོས་གནས་བྱས་པ་ཡིན་ན། གཟིམ་ཤག་ལ་བཞུགས་རྗེས་ཁ་འདོན་དགེ་སྦྱོང་སྤོང་བ་བསམ་གཏན་གནང་། ཅིག་སྐུ་ལྷོད་ལྷོད་བྱས་ནས་བཞུགས་ཡག་གི་ད་ཅིག་དུས་ཚོད་རེད། ཡིན་ན་ཡང་ད་རིན་པོ་ཆེ་ཁོང་གིས་ད་ཅིག་དུས་ཚོད་ནང་ནས་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ལོ་སྟོབས་ན་འདི་གྲྭ་ཚང་སེ་ར་བྱེས་པའི་ཆོས་ཚོགས་ཀྱི་དོན་དག་ད་སྤྱིར་ནས་བཤད་པ་ཡིན་ན་སངས་རྒྱས་ཀྱི་བསྟན་པའི་དོན་དག་རེད། ཡང་སྒོས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཅིག་མཚུངས་བྱས་བྱས་ནས་མི་མང་དཀྱིལ་ལ་ཕར་བསྡད་བྱས་མི་མང་ཚོ་ལ་ཆོས་ཕྱོགས་ཀྱི་ལམ་སྟོན་གནང་ཡ་རེད། དེ་འདྲའི་ནང་ནས་ཞུ་དགོས་པ་རེད། ཨ་ནི་ག་ཚོད་ཁ་ཐུག་འདྲ་པོ་ཞུས་པ་ཡིན་ན་སེ་ར་བྱེས་པས་བསྐོས་བྱས་ནས་ད་སེ་ར་བྱེས་པའི་བཀའ་བསྒྲུབས་ནས་གང་ལྟར་སེ་ར་བྱེས་པ་ལ་ཕན་ཐོགས་ཡ་གི་ཆེད་དུ་དེ་འདྲ་བྱས་ནས་སྐུ་ལས་ཧ་ལས་པ་ཅིག་བསྐྱོན་བྱས་ནས་ལོ་སྟོབས་ན་འདི་འདྲ་ཞུ་བ་རེད། དེ་ཡིན་དུས་ད་རིང་གོ་སྐབས་འདི་གི་བརྒྱུད་ནས་རིན་པོ་ཆེ་དཔའ་རིས་རིན་པོ་ཆེ་ལ་ཡིན་པ་ཡིན་ན་ཡང་སྒོ་གསུམ་གུས་པ་ཆེན་པོས་ཨ་ནི་བས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། རིན་པོ་ཆེ་ད་ལྟ་སྐུ་ཡི་སྙུང་གཞི་བཞེས་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། ཆོས་ཚོགས་ཀྱི་ཡིན་པ་ཡིན་ན་ཡང་འདི་གལ་ཆུང་དུ་མ་བརྩིས་བྱས། ག་ཟེར་དགོས་རེད། དང་པ་ར་ཅིག་ད་ང་ཚོ་དེ་གཟའ་ཟླ་བ་ནམ་ཡིན་དེ་ལ་རིན་པོ་ཆེ་གི་ཞབས་རིམ་ཚོགས། དེ་འདྲ་བྱས་བྱས་ད་སྐུ་སྙུང་གཞི་བཞེས་ནས་ད་ད་ལྟ་བར་དུ་ཟླ་བ་9་ཧ་ལམ་ད་ཟླ་བ་9་ཚར་འགྲོ་གི་རེད། ཡིན་ན་ཡང་ད་ང་ཚོས་རྩ་བ་ཉིད་ནས་མ་ཆད་པ་བྱས་བྱས་ད་ལྟ་བར་དུ་ལ་ཞབས་རིམ་འདི་ཚོ་བསྒྲུབས། དེ་འདྲ་བྱས་ནས་བཞུགས་ཀྱི་ཡོད། བར་བར་ལ་སྒྲོལ་ཆོག་དང་མཚམས་རེ་བརྟན་བཞུགས་དེ་འདྲ་ཕུལ། ཨ་ནི་མཚམས་རེ་ཡང་ཕ་གིར་བཅར་བྱས་ནས་བཀའ་བསྒོ་བགེགས་བསྐྲད་ཟེར་བ་དེ་འདྲས་ཅིག་བྱེད་ག་བྱས། འོ་དེ་འདྲ་བཞུགས་ཀྱི་ཡོད། དེ་ནས་ཅིག་དེ་བ་བླ་མ་སྐྱེས་ཆེན་དམ་པ་ཕེབས་པའི་སྐབས་ལ་དེ་ཚོ་གདན་འདྲེན་ཞུས། ཨ་ནི་ཕ་གིར་ཅིག་རིན་པོ་ཆེ་མཉམ་དུ་མཇལ་འཕྲད་ཞུ་ཡ་དང་། བར་བར་ད་ང་ཚོ་ནི་འདི་རྟག་པར་རེ་བཅར་བཅར་བ་འདྲ་པོ་ཅིག་ཡིན། བདུན་ཕྲག་བདུན་ཕྲག་མ་བྱུང་ན་ཨ་ནི་ཅིག་བདུན་ཕྲག་གཉིས་བར་ལ་ཕར་བཅར། འོ་འདི་འདྲ་བྱས་ནས་བཞུགས་བསྡད་ཀྱི་ཡོད། འོ་འདི་ཚོ་གང་ག་ད་ཅིག་ག་ཟེར་དགོས་རེད། ཆོས་ཚོགས་ལ་ཧ་ཅང་བཀའ་དྲིན་ཆེན་པོ་ཡིན་བསྡད་པ་དང་། དེ་ཙམ་མ་ཟད་ནི་རིན་པོ་ཆེ་སེ་ར་བྱེས་པའི་བླ་མ་རྒན་པ་དེ་འདྲ་ཡིན་དུས་ད་ང་རང་བཟང་སྤྱོད་དང་མཐུན་པ་བྱས་བྱས་ནས་བཤད་བསྡད་ཀྱི་ཡོད། ད་ད་ལྟའི་བར་དུ་ཆོས་ཚོགས་ཀྱི་གནས་སྟངས་འདི་ད་རིན་པོ་ཆེ་ སྐུ་བཞུགས་པའི་སྐབས་ལ་ཆོས་ཚོགས་ཀྱི་འགྲོ་སྟངས་ག་འདྲས་ཅིག་ཡོད་པ་དེ་དང་མཐུན་པ་བྱས་ནས་དེ་འདྲ་བར་དོ་ལ་འཐུས་ཤོར་མེད་པ་བྱས་བྱས་ང་རང་ཚོ་འགྲོ་བསྡད་ཡོད་ཟེར་ལབ་ན་ཕལ་ཆེར་ད་འདི་སྐྱག་རྫུན་འགྲོ་གི་མ་རེད། སྡེ་བ་དེ་མི་གིས་ཤོག་ཟེར་ཟེར་ལ་བཅར་གྱི་ཡོད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ད་ཅིག་སྡེ་བ་མི་མང་ལ་འཛོམས་དུས་ཙམ་པ་སྐད་ཆ་བཤད་དགོས་ཡ་རེད། ང་རང་ཚོ་དེ་ཅིག་ནང་ཆོས་ངོ་སྤྲོད་སོགས་འདི་འདྲའི་ལིགས་ལིགས་འདྲ་པོ་ཅིག་བྱས། དེ་འདྲས་བྱས་བསྡད་ཀྱི་ཡོད། ཨ་ནི་ད་ཅིག་སྐུ་རིམ་ཞབས་རིམ་ཟེར་དགོས་ར་འོང་དེ་ཚོ་ནི་ད་ག་བ་ལ་ཤོག་ཟེར་ལབ་ནས་ད་ང་རང་ཚོ་དེ་ཡོད་མཁན་གྱི་དགེ་འདུན་པ་དགེ་བཤེས་ལགས་རྣམ་པ་རེད། ད་ང་ཚོ་གང་གས་ཧུར་ཐག་འབད་ཐག་བྱས་བྱས་ནས་ད་ག་ཟེར་དགོས་རེད། ཆོས་ཚོགས་ཀྱི་འཛིན་སྐྱོང་ལ་འཐུས་ཤོར་མེད་པ་བྱས་བྱས་ནས་འདི་འདྲ་བར་དུ་དེ་འདྲས་སུ་འགྲོ་བསྡད་ཡོད། འདི་ལ་ཁྱེད་རྣམ་པ་ཚོས་ཐུགས་ཁྲལ་རྩ་བ་ནས་མ་གནང་རོགས་གནང་། ད་ང་ཚོ་ད་ག་ཟེར་དགོས་རེད། ཡར་ཕྱི་བལྟས་ཅིག་ལོག་ནས་བལྟས་པ་རེ་ཅིག་ཡིན་པ་ཡིན་ན། ད་ང་ཚོ་གང་ག་ཕལ་ཆེར་ང་དེ་འདྲས་སུ་མ་བལྟ་ཡིན་ནའི་ཕལ་ཆེར་ངོ་མ་ཤེས་པ་ཅི་ཡང་མི་འདུག་གང་ག་ངས་ངོ་ཤེས་ཀྱི་འདུག་ད་མིང་ཤེས་མ་ཤེས་ཅིག་རེད་མ་གཏོགས་གང་ག་ངོ་ཤེས་ཀྱི་འདུག་ངོ་ཤེས་པ་མ་ཟད་ད་ང་ཚོ་ལོ་མང་པོ་མཉམ་དུ་ཤེས་མྱོང་མཁན་ཤ་སྟག་རེད་ཤག་དེ་འདྲ་ཡིན་དུས་ད་ང་དེ་སླེབས་ནས་ད་ད་རིང་ང་ཚོ་སེ་ར་བྱེས་པ་འདུ་འཛོམས་བྱས་པ་དེ་ད་ཐེངས་མ་དང་པོ་རེད། དེ་ཡང་རྟེན་འབྲེལ་ཡག་པོ་ཞེ་པོ་ཅིག་བྱུང་། ནམ་རྒྱུན་ཡིན་ན་དགེ་འདུན་ཚོགས་ཀྱིས་གང་བའི་བཀྲ་ཤིས་ཤོག་ཟེར་ནས་ལབ་དགོས་རེད་བ། ད་ད་རིང་ང་ཚོ་སེ་ར་བྱེས་པ་དེ་ཆོས་ཚོགས་ཀྱི་འདུ་ཁང་དེ་ཏག་ཏག་ཁེངས་བཞག་དེ་ཡིན་དུས་དེའི་རྟགས་རྟེན་འབྲེལ་ཡག་པོ་ཞེ་པོ་ཅིག་བྱུང་། ང་ཚོ་རྟགས་རྟེན་འབྲེལ་ལ་བརྩི་དགོས་རེད་བ། དེ་འདྲ་ཡིན་དུས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། ད་རིང་རྟེན་འབྲེལ་ཡག་པོ་བྱུང་། མ་འོངས་པ་ཡིན་པ་ཡིན་ནའི་ང་རང་ཚོ་ག་ཟེར་དགོས་རེད། བར་བར་སྡེ་བ་ལ་དེ་འདྲའི་གི་མཉམ་དུ་འཛོམས་ཡག་གི་གོ་སྐབས་དེ་འདྲས་ག་འདྲས་བྱས་ནས་བཟོ་ཐུབ་ཀྱི་འདུག་དེ་འདྲས་ལྟ་གི་ཡིན། འདི་འདྲའི་སྐབས་ལ་ཕར་ལན་ཕུལ། འདི་འདྲས་ཞུ་གི་ཡིན། མཉམ་དུ་འཛོམས་ཐུབ་པ་རེ་ཡིན་པ་ཡིན་ན་ང་རང་ཚོ་ཡང་ཅིག་གི་ཧ་ཧ་ཧུ་ཧུ་བྱས་ནས་སྐད་ཆ་བཤད་ནས་བསྡད་ཡ་དང་། ཡང་གཅིག་བྱས་ན་དེ་ཡོད་ཀྱི་རེད། ཁ་ཤས་ཡང་འདོད་པ་དེ་རྒྱུན་རིང་པོ་བསྡད་དུས་ཙམ་པ་ནས་ཉོ་མཁན་དེ་འདྲས་ཡོད་ཀྱི་རེད། སེ་ར་ལ་ཡི་ད་ག་ཟེར་དགོས་རེད། ཚོགས་དང་དེ་འདྲས་ཚོགས་དུས་ཙམ་པ་ནས་ང་རང་ཚོ་འགྲོ་མི་དགོས་ཡ་དང་གཅིག་དེ་འདྲས་ཞེ་དྲག་བྱེད་ཀྱི་རེད་བ། ད་ང་ཧ་གོ་གི་རེད་བ། ང་མགོ་ནས་ང་རང་ཡང་སྡུག་ཤོས་ཅིག་ཡིན། དེ་འདྲའི་གྲྭ་ཚང་གི་ཚོགས་དང་དེ་འདྲའི་ཚོགས་དུས་ཙམ་པ་ནས་ཅིག་ག་ཟེར་དགོས་རེད། འགྲོ་ཡ་ལ་ཞེ་པོ་འཚེར་པོ་བྱེད་བསྡད་མཁན་དེ་འདྲ་ཡིན། ད་ཡིན་ན་ག་ཟེར་དགོས་རེད། ང་ཚོ་དེ་བ་འཛོམས་ཕྱེད་ཀ་ཚོགས་ཚོགས་ཡང་ཕྱེད་ཀ་ང་རང་ཚོ་སྐད་ཆ་འདྲ་བཤད་ཡང་ཁ་ལག་འདྲ་ཟས། ཨ་ནི་ཅིག་ཧ་ཧ་ཧུ་ཧུ་ཟེར་ནས་སྐད་ཆ་བཤད་དེ་འདྲ་བསྡད་པ་ཡིན་ན། ཏན་ཏན་ང་ཚོ་སྐྱིད་པོ་ཡོད་རེད་དྲན་གྱི་འདུག་དེ་འདྲའི་ང་ཚོ་གོ་སྐབས་དེ་འདྲའི་ག་རེ་བཟོ་ཐུབ་ཀྱི་འདུག་དེ་འདྲའི་ཐོག་ལ་བསམ་བློ་བཏང་གི་ཡིན། དེ་ནས་ད་ང་ཚོ་ངས་ད་གིན་ཞུ་ཡ་དེ་རེད། ད་ང་ཚོ་གང་ག་སེ་ར་བྱེས་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། སེ་ར་བྱེས་པ་ཟེར་ཡ་དེ་ལོ་རྒྱུས་ལྡན་པའི་གི་ང་ཚོ་ད་རི་བོ་དགེ་ལྡན་པའི་ད་དགོན་པ་ཡང་ཆེ་ཤོས་ཅིག་རེད། ཨ་ནི་དེ་དང་མ་ཟད་ད་ལྷག་པར་དུ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཧ་ལས་པའི་གི་ད་ག་ཟེར་དགོས་རེད། ཐུགས་ལ་ཉེ་པོ་ཡོད་པའི་ངའི་དགོན་པ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ད་སེ་ར་བྱེས་པའི་ཡི་དམ་འདི་ཡི་དམ་ཨ་ནི་པདྨ་དབང་ཆེན་ཟེར་བྱས་ནས་སྤྱན་རས་གཟིགས་དྲག་ཏུ་ཁྲོས་པ་རེད་བ། སྤྱན་རས་གཟིགས་ཡི་དམ་གྱི་སྐུ་ཡི་རྣམ་པ་ལ་བཞེངས་བསྡད་པ་ཨ་ནི་ཡི་དམ་པདྨ་དབང་ཆེན་ཟེར་བྱས་ནས་ཆགས་ཀྱི་ཡོད་རེད། ལྟ་བ་རྒྱལ་བ་རིན་པོ་ཆེ་ནི་ཡ་གི་ཕོ་བྲང་ལ་ཡ་རྟ་མགྲིན་སྒང་སོགས་ལ་བཅར་བྱས་ནས་ཡ་གི་གཏོར་སྒྲུབ་ཚོགས་ཡ་དང་དེ་འདྲ་སེ་གནང་བྱས་ནས་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་ང་ཚོའི་གྲྭ་ཚང་ཟེར་བྱས་ནས་གསུངས་ཏེ་གང་ལྟར་དེ་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་གང་ལྟར་གྲྭ་ཚང་འདི་ལ་ཡ་འབྲེལ་བ་བཏགས་པ་ཙམ་མ་ཟད་ཧ་ལམ་སོ་སོའི་མི་ཚེ་གི་ད་མི་ཚེ་གི་ག་ཟེར་དགོས་རེད། ཚེ་སྟོད་ཟེར་དགོས་ར། ད་ཚེ་སྟོད་དང་ཚེ་སྨད། འོ་ད་མི་ཚེ་འགོ་སྟོད་འདྲ་པོ་འདི་ཚང་མ་ད་དགོན་པ་དེ་སྐྱེལ་བཞག་པ་དེ་ཆགས་ཀྱི་ཡོད་རེད། མང་ཆེ་བ་འདི་ད་ལོ་10་20་དེ་འདྲའི་དགོན་པ་ལ་བཞུགས་བསྡད་མཁན་དེ་འདྲའི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་སྡེ་བ་ཡིན་ན་འདི་འདྲ་ཡོང་གི་འདུག་བ། ཆུང་ཆུང་སྒང་ལ་བོད་ཁྱིམ་སློབ་གྲྭ་འགྲོ་ཡིན་ན་ང་ཚོ་SOSགི་ཡིན་ད། ག་རེ་ཟ་ཡང་འདི་ཝཱ་ར་ཎ་སི་སློབ་གྲྭ་ཐོན་མཁན་ཚོ་ང་ཚོ་ཝཱ་ར་ཎ་སི་ཡིན་ད་ཞེས་བྱས་ནས་སྤོབས་པ་ཞེ་དྲག་གནང་གི་འདུག་ད་ང་རང་ཚོ་སེ་ར་བྱེས་པ་ཡིན་ད་ཞེས་བྱས་ང་ཚོ་གང་ག་ལ་སྤོབས་པ་ཡོད་དེ་གཏིང་ནས་ཁོ་རང་པའི་སེམས་ལ་བསུབ་ཐུབ་ཡ་མེད་མཁན་གྱི་རི་མོ་ཞིག་བྲིས་བཞག་ཡོད་རེད། ང་རང་ཚོ་གང་ག་ཧ་གོ་གི་ཡོད། ཕྱི་ལོགས་ལ་འགྲོ་དུས་ལྷག་དོན་དུ་ནི་དགོན་པ་ལ་བསྡད་པ་ལས་ཀྱང་ཕྱི་ལོགས་ལ་མར་སླེབས་ཡོང་དུས་སེམས་ཤུགས་ཆེ་བ་རེད་བ། འོ་དེ་འདྲའི་ཡོད་རེད་བསམ་བྱས་ང་རང་ཡིད་100%ཡིད་ཆེས་བྱེད་ཀྱི་ཡོད། དེ་ནས་ཁྱེད་རང་ཚོ་རྣམ་པ་ཚོ་གང་ག་ད་བྷ་རན་ཌི་ཟེར་བ། བྷ་རན་ཌི་སྐད་གྲགས་ཆེན་པོ་རེད་བ། དཔེར་ན་ཁ་པར་ཅིག་ཡིན་པ་ཡིན་ནའི་ཁ་པར་དེ་ལ་བྷ་རན་ཌི་དགོས་རེད་བ། ང་རང་ཚོ་གི་བྷ་རན་ཌི་འདི་ག་རེ་ཆགས་ཡོད་རེད་ཟེར་ན་སེ་ར་བྱེས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གང་ག་གཙོ་བོ་ཨ་ནི་ལྷ་ཡི་དམ་པདྨ་དབང་ཆེན་གྱི་ཐུགས་རྗེ་དང་བཀའ་དྲིན་རྒྱལ་བ་ཡིད་བཞིན་ནོར་བུས་མཚོན་པའི་གི་ཨ་ནི་དགོན་པ་ལ་ཡང་ང་རང་ཚོ་ཁ་གཏད་ས་གི་དགེ་རྒན་རྣམ་པ་ཚོ་གི་བསླབ་བྱ་རེད་བ། ག་འདྲ་ཅིག་བསྐྱོན་ཡོད་རེད། ང་རང་ཚོའི་དགོན་པ་ལ་ཡོད་པའི་སྐབས་ལ་སོ་སོའི་གི་ཤག་གི་དགེ་རྒན་དཔེ་ཁྲིད་དགེ་རྒན་ག་འདྲ་ཅིག་ཐུག་ཡོད་རེད། དངོས་གནས་དྲང་གནས་ཅིག་གི་མར་ཕྱི་བལྟས་ཅིག་ལོག་ནས་བལྟས་ཀྱི་ཡིན་ན་སོ་སོའི་ཚེ་སྟོད་འདི་ད་ཚེ་སྟོད་འདི་དངོས་གནས་ད་ཅིག་སྒྲུང་དང་མ་སོང་ན་ད་དངོས་གནས་ཞེ་པོ་ཅིག་གི་རེད་བ། ང་རང་ཚོ་ལ་ སྐལ་བ་བཟང་པོ་བག་ཆགས་ཡག་པོ་ཞེ་པོ་ཅིག་བཞག་ཡ་གི་མི་ཚེ་བཟང་པོ་ཅིག་སྐྱེལ་ཡ་དེ་དགོན་པའི་ནང་ལ་བྱུང་ཡོད་རེད། ད་ལྟ་ཁྱེད་རང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཏིས་གཅིག་གི་ག་ཟེར་དགོས་རེད། མི་ཚོས་གི་ལབ་གི་འདུག་ཨང་། དགོན་པའི་ནང་ནས་ཕེབས་མཁན་ཨ་ནི་གྲྭ་ཟུར་རྣམ་པ་ཡིན་པ་ཡིན་ནའི་རེད། གང་ལྟར་དེ་ཚོ་དམིགས་བསལ་གྱི་ཨ་ནི་འདི་འདུག་ལས་ཀ་སྒོ་ནས་དེ་ཚོ་ཤེས་ཀྱི་འདུག་མི་གི་མགོ་ཁྲིད་སྒོ་ནས་ཁོ་ཚོས་ཁྲིད་ཐུབ་ཀྱི་འདུག་རེད་བ། ནང་གཅིག་ལ་ཡིན་པ་ཡིན་ནའི་ནང་ཚ་རུ་རུ་བཞག་ཡ་དེ་གྲྭ་པ་བྱེད་མྱོང་མཁན་ཚོ་ཡག་ག་འདུག་ཕྲུ་གུ་བདག་པོ་རྒྱག་དགོས་བྱུང་ནའི་དེ་ཚོ་ཡག་ག་འདུག་རེད་བ་ཡ། གང་ག་བས་ད་ཅིག་དགོན་པ་ནས་སླེབས་ཡོད་རེད་ཟེར་ནས་ལབ་དུས་ཙམ་པ་ནས་ཧ་ལམ་ད་གང་ག་བྱེད་ཐུབ་མཁན་བཟོ་འདྲ་ཅིག་འདུག་ཞེས་ཅེས་ལབ་གི་འདུག་ཨ། འདི་ལབ་བསྡད་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་དགོན་པའི་སྐུ་དྲིན་ལ་བརྟེན་ནས་ང་རང་ཚོ་ལ་འདི་ཚོ་སློབ་སྦྱོང་གང་ག་སྦྱར་ཡོད་རེད་བ། དེ་འདྲ་ཡིན་དུས་ད་གཟོད་སེ་ར་བྱེས་པ་དང་དམིགས་བསལ་གྱི་ད་ནི་སེ་ར་བྱེས་པ་འདི་ང་རང་ཚོ་རྒན་པ་རྣམ་པ་ཚོ་ཧ་ལས་པའི་སྐུ་དྲིན་ཆེན་པོ་དེ་འདྲའི་རྐྱང་རྐྱང་རེད། དེ་ཚོས་ཀྱི་ཨ་ནི་ཡ་རབས་བཟང་སྤྱོད་འདི་ལ་ང་རང་ཚོ་མིག་དཔེ་དང་མ་སོང་ན་མིག་དཔེ་ལྟ་ས་ཡག་པོ་ཞིག་བྱུང་རྗེས། དེ་ཚོའི་བཀའ་དྲིན་ལ་བརྟེན་ནས་རེད་བ། འོ་ང་རང་ཚོ་སྐྱོང་བྱས། རྒན་པ་དེ་ཚོ་གིས་སྐྱོང་། ད་རྒན་པ་བ་ས་ལགས་ཀྱིས་ཟེར་ནས་ལབ་ཀྱི་རེད་བ། ད་ང་རང་ཚོ་དེང་སང་ཞེ་དྲག་ལྷག་ཡོད་མ་རེད། དགོན་པ་ལ་མར་ཕེབས་པའི་དུས་ཡིན་པ་ཡིན་ན་བ་ས་ལགས་ཀྱིས་ད་10་15་དེ་འདྲས་མ་གཏོགས་ཞེ་པོ་མང་པོ་ལྷག་ཡོད་མ་རེད། ད་དེ་ཚོའི་གི་ཞེ་པོ་ཅིག་དཀའ་ལས་སྐྱོན། འོ་དེ་འདྲའི་སྐུ་དྲིན་ལ་བརྟེན་ནས་ད་ཅིག་སེ་ར་བྱེས་པ་ལྷ་ཏག་ཏག་ཅིག་ཆགས་པ་རེད། ཨ་ནི་ཁོང་རྣམ་པ་ཚོའི་སྐུ་མདུན་ལ་ད་ང་རང་ཚོས་ཅིག་གི་ག་ཟེར་དགོས་རེད། མ་གས་འཚར་ལོངས་བྱུང་ཡ་གི་གོ་སྐབས་བཟང་པོ་བྱུང་བ་རེད། ད་རྒན་པ་ཚོས་ཀྱིས་ཏན་ཏན་དགེ་ཕྲུག་ཉར་བའི་སྐབས་ལ་དྲན་གྱི་ཡོད་ཀྱི་རེད། ང་ཡིན་ནའི་ཕལ་ཆེར་དེ་ག་རང་ང་ཚོ་དགེ་རྒན་གྱིས་དེ་ག་རང་གསུང་གི་རེད། ཕ་མ་ཅིག་ཡིན་པ་ཡིན་ན་ཕྲུ་གུ་ཡར་གསོ་བའི་གི་བརྒྱུད་རིམ་ལ་འོ་ད་འདི་ངས་རྗེས་མ་ནང་ལ་ཕན་ཐོགས་ཐུབ་ན་བསམ་པ་ཅིག་ཕ་མའི་གི་རེ་བ་འདི་བཅོལ་ཡོད་རེད་བ། དེ་ག་ནང་བཞིན་ང་རང་ཚོ་དགེ་རྒན་འདི་ཚོ་ཡིན་པ་ཡིན་ན་ཡང་ང་རང་ཚོ་དགེ་ཕྲུག་དང་པོ་ཉར་ཡོང་དུས་ཙམ་པ་ནས་ད་འདི་གི་རྗེས་མ་སེ་ར་བྱེས་པ་ལ་ཕན་ཐོགས་ཀྱི་རེད་བསམ་པའི་གི་ཏན་ཏན་ཡིད་ཆེས་འདི་དེ་དུས་བྱས་ཡོད་རེད་དྲན་གྱི་འདུག་ཁྱེད་རྣམ་པ་ཚོ། ད་སེ་ར་བྱེས་པ་ལ་ཕན་ཐོགས་ཟེར་ཡ་དེ་དགོན་པ་ལ་བསྡད་ནས་རེད་བ། དཔེ་ཆ་སློབ་གཉེར་བྱས། ཨ་ནི་དངོས་གནས་དྲང་གནས་ཅིག་གི་མཐའ་གྲུབ་པའི་རྒྱལ་མཚན་བཙུགས་སྟངས་མང་པོ་གསུངས་ཡོད། ང་རང་ཚོ་དགོན་པ་ལ་དཔེ་ཆ་སློབ་གཉེར་བྱས། ཨ་ནི་རྦད་དེ་དགེ་བཤེས་མིང་བཏགས་པས་མཚོན་པའི་ཨ་ནི་རྒྱུད་གྲྭ་སྟོད་སྨད་ཀྱི་ཡར་འགྲིམ་བྱས་ནས་དགའ་ལྡན་ཁྲི་ལ་ཕེབས་ན་མཐའ་གྲུབ་པའི་རྒྱལ་མཚན་རབ་རེད། ཡང་དེ་ནས་མཐའ་གྲུབ་པའི་རྒྱལ་མཚན་སོ་སོའི་ཉམས་ལེན་རྣམ་པར་དག་པ་ཞིག་གནང་བྱས་ནས་བཞུགས་ན་མཐའ་གྲུབ་པའི་རྒྱལ་མཚན་གཉིས་པ་དེ་རེད། ཨ་ནི་དེ་མ་བྱུང་བ་ཅིག་བྱ་བ་ལས་ཀྱི་འཁོར་ལོ་ལ་བྱས་བྱས་ང་རང་ཚོ་དེ་དགོན་པ་གྲྭ་ཚང་ཞབས་ཕྱི་ཞུས་པ་ཡིན་ན་མཐའ་གྲུབ་པའི་རྒྱལ་མཚན་གསུམ་པ་རེད་ཅེས་གསུངས་ཡོད་བ། ད་དང་པོ་དང་གཉིས་པ་དེ་མང་པོ་ཅིག་ལ་གོ་སྐབས་དེ་བྱུང་ཡོད་མ་རེད། ད་དགོན་པ་ལ་ཞབས་ཕྱི་ཞུས་བྱས་རེད་བ། དགོན་པ་ལ་ཞབས་ཕྱི་ཞུས་བྱས་ང་རང་ཚོ་མཐའ་གྲུབ་པའི་རྒྱལ་མཚན་བཙུགས་ཡས་ཀྱི་འཁོར་ལོ་གསུམ་གྱི་ནང་ནས་འཁོར་ལོ་གཅིག་ང་ཚོ་ལ་ད་གོ་སྐབས་འདི་ཡོད་རེད། དེ་འདྲ་ཡིན་དུས་ད་ཁྱེད་རྣམ་པ་ཚོ་གང་གས་གནང་གི་རེད། ཡིད་ཆེས་100%ཐམ་པ་ཡོད། ད་ལྟ་བར་དུ་ལ་རྒྱུན་ལས་མང་ཁྱོད་བྱས་ནས་རྒྱུན་ལས་ད་ཚར་བཞི་པ་སླེབས་ཡོད་རེད། ཚང་མས་ཀྱི་ཧུར་ཐག་འབད་ཐག་གནང་སོང་། ད་ལྟ་རྒྱུན་ལས་ཡིན་པ་ཡིན་ན་ཡང་ཧུར་ཐག་འབད་ཐག་གནང་གི་འདུག་འདི་བ་ལས་ཀ་ཡོད། ལས་ཀ་ག་འདྲས་ཅིག་བསྐོས་པ་རེད་ཅིག་ཡིན་པ་ཡིན་ན་ཡང་ཁོ་རང་ཚོ་འཆར་གཞི་དང་ལྡན་པའི་ཐོག་ནས་ལས་ཀ་བྱས་བྱས་ནས་ད་གང་ལྟར་ད་ལྟ་བར་དུ་ཚགས་ཚུད་པོ་བྱས་བྱས་ནས་ང་རང་ཚོ་འགྲོ་ཐུབ་ཡ་དེ། དེ་ཡོད་མཁན་རྒྱུན་ལས་དང་ལས་ཀ་བྱེད་མཁན་མང་མིང་བཏགས་བཞག་པ་ཁོང་རྣམ་པ་ཚོ་གིས་ཕྱར་གྲུ་མཉམ་འདེགས་གནང་བར་བརྟེན་བྱུང་བ་རེད། འདི་འདྲ་ཡིན་དུས་ད་ལྟ་བར་དུ་ཧ་ལས་པའི་ཡག་པོ་བྱས་ནས་ཕེབས་སོང་། ད་ང་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ག་ཟེར་དགོས་རེད། མ་འོངས་པ་ཏན་ཏན་ཞབས་ཕྱི་ཞུ་ཡ་གོ་སྐབས་ཡོང་གི་རེད། ཁྱེད་རྣམ་པ་ཚོ་ཡིན་པ་ཡིན་ན་དུས་སྐབས་ལ་ཅིག་ལས་ཀ་བསྐུལ་གྱི་འདུག་བསམ་པ་འདྲ་བོ་མ་ཡིན་པ་བྱས། ད་འདི་ལས་ཀ་འདི་ངས་མ་བྱས་ན་སུས་བྱས་བསམ་བསམ་བྱས་བྱས་ནས། ཏན་ཏན་འདི་འདྲའི་ཐོག་ལ་མཉམ་ཞུགས་གནང་ཐུབ་པ་རེ་ཡིན་པ་ཡིན་ན། ཞེ་དྲག་གི་ངས་ག་ཟེར་དགོས་རེད། སེ་ར་བྱེས་པ་ལ་དྲིན་ལན་གསབ་ཟེར་ན་མ་རེད། གང་ལྟར་ཆ་ཤས་ཅིག་ཏན་ཏན་ང་རང་གསབ་པའི་གོ་སྐབས་ཁྱེད་རྣམ་པ་ཚོ་ལ་འོ་འདི་ལ་ཡོད་བསྡད་པ་འདི་ངས་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཁྱེད་རྣམ་པ་ཚོས་མ་འོངས་པ་གྲྭ་ཚང་རིན་པོ་ཆེ་ད་ཆོས་ཚོགས་འདི་མ་གཏོགས་ད་ད་ལྟ་ང་རང་ཚོ་ག་ཟེར་དགོས་ཆོས་ཚོགས་འདི་རེད། འོ་འདི་ལས་ད་གང་ལྟར་དེ་འདྲས་ཀྱི་ཕྱག་ལས་གནང་ཡག་གི་གོ་སྐབས་དེ་འདྲས་ཏན་ཏན་ཡོང་གི་རེད། དེ་འདྲའི་སྐབས་དེ་བ་ལ་ཕྱག་ལས་ཐོག་ལ་མཉམ་ཞུགས་གནང་རོགས་གནང་ཞེས་ཞུ་གི་ཡིན། ད་དེ་ཕྱག་ལས་གནང་གྲུབ་པ་འདྲ་བོ་ཡིན་པ་ཡིན་ན་རྒན་པ་ཚོ་ཡིན་པ་ཡིན་ན། དངོས་གནས་དྲང་གནས་ངས་ག་ཟེར་དགོས་རེད། ཁ་ཙམ་ཚིག་ཙམ་སྐད་ཆ་མེད། རྒན་བདེ་ལེགས་རེད། རྒན་ངག་དབང་ཚུལ་ཁྲིམས་རེད། རྒན་ཁོང་རྣམ་པ་ཚོ་སེ་ར་བཞུགས་དུས་ནས་རེད་བ། གྲྭ་ཚང་གི་ལས་ཀ་ལས་སྣེ་རབ་དང་རིམ་པ་ཐོན་བྱས་ནས་ལོ་མང་པོ་གྲྭ་ཚང་ཕ་གི་ཡོད་དུས་ནས་ཞབས་ཕྱི་ཞུས་བྱས་ནས་ལྷག་བསམ་རྣམ་དག་གནང་མཁན་རེད། འདིར་ཕེབས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་དེ་ག་ནང་བཞིན་ཅིག་གི་ཕྱག་ལས་གནང་། ཧ་ལས་པའི་གི་ག་ཟེར་དགོས་རེད། ལབ་དགོས་ཀྱི་མི་འདུག་ཁྱོན་ནས། སོ་སོ་རང་གི་ཅིག་ནང་གི་ལས་ཀ་ཡིན་པ་ནང་བཞིན་བྱས་ནས་གནང་བྱས་ནས་ཕེབས་འགྲོ་གི་འདུག་དེ་ཡོད་མཁན་མང་ཆེ་བ་དེ་འདྲ་རེད། ཕྱག་ལས་གནང་མཁན་ཧ་ལས་པ་བྱས་བྱས་ནས་ཕྱག་ལས་གནང་དེ་འདྲ་བྱེད་ཀྱི་འདུག་འོ་འདི་ཚོ་ག་ཟེར་དགོས་རེད། ད་ཕ་གི་གྲྭ་ཚང་ལ་ཡོད་དུས་ནས་གནང་། དེ་ལ་ཡོད་དུས་གནང་དེ་འདྲ་བྱས་པ་རེད། ད་འདི་ང་ཚོ་ཁ་མིག་ཡར་ལྟ་བྱེད་ཀྱི་མིག་དཔེ་ལྟ་སའི་བཟོ་འདྲ་ཅིག་རེད་འདི་ཤག་ཁྱེད་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཏན་ཏན་ཁ་ཤས་ཡང་ཐུགས་ཁག་ཡོད་མ་རེད། ང་ཕ་གིར་ཕྱིན་པ་ཡིན་ན་ཡང་ངས་ག་རེ་ལས་དགོས་རེད་བསམ་བསམ་འདྲ་པོ་དེ་འདྲས་དྲན་གྱི་རེད། རེད་བ། ང་སེ་ར་བྱེས་ཀྱི་ཆོས་ཚོགས་ལ་ཕྱིན་པ་ཡིན་ན་ག་རེ་བྱེད་དགོས་ཀྱི་ཡོད་ན་བསམ་བསམ་དེ་འདྲས་ཡོང་གི་རེད། ཁྱད་ཡོད་མ། ཁྱེད་རྣམ་པ་ཚོ་དེ་བ་ང་ཚོ་འཛོམས་འཛོམས་ད་ལྟ་ག་དུས་བྱས་པ་ཡིན་པ་ཡིན་ན་ཡང་ང་ཚོ་འདི་ དྲ་རྒྱ་ཡོད་རེད། དྲ་རྒྱའི་ཐོག་ནས་ལན་ཕུལ་བའི་སྐབས་དེར་ལན་འཕྲོད་པ་འདྲ་བོ་ཅིག་དང་སོ་སོ་ལ་དུས་ཚོད་དེ་གོ་སྐབས་འདུག་བསམ་ན་མཉམ་ཞུགས་གནང་ཡ་ལ་ཁྱེད་རྣམ་པ་ཚོ་རྩ་ནས་འཛེམ་ཟོན་གནང་དགོས་མ་རེད། སོ་སོའི་ནང་ལ་ཕེབས་པ་ནང་བཞིན་བྱས་ནས་དེ་ཆོས་ཚོགས་ཀྱི་སྒོ་འདི་ཁྱེད་རང་རྣམ་པ་ཚོ་ལ་རྟག་པར་ཕྱེ་བྱས་པ་རེད། དེ་འདྲ་ཡིན་དུས་ཚང་མ་ཅིག་མཉམ་ཞུགས་དེ་འདྲ་བྱས་དུས་རྟག་ཏུ་གནང་རོགས་གནང་ཟེར་བྱས་ནས་འདི་ཞུ་ཡ་ཡིན། དེ་ནས་ཁ་ཤས་ཡང་ཁ་སང་ཉི་མ་འདི་འདྲའི་གསུང་མཁན་དེ་འདྲའི་ཅིག་བྱུང་སོང་། གྲྭ་ཚང་གི་ཆོས་ཚོགས་ཀྱི་ཞལ་པར་ཐོག་ལ་འབྲེལ་བ་བྱེད་དུས་ཨ་ནི་ཁ་པར་དེ་རྩ་ནས་མཐུད་ཐུབ་ཀྱི་མི་འདུག་ཟེར་བྱས་འདི་འདྲའི་གསུང་མཁན་བྱུང་སོང་། ད་འདི་ཐུགས་ཁག་ཡོད་མ་རེད། གྲྭ་ཚང་གི་ད་ལྟ་ཝེབ་སའིཊ་དང་ཨ་ནི་གུ་གལ་ནང་ལ་འཚོལ་ཡ་གི་ཕོན་འདི་ལེན་ལའིན་ཟེར་གྱི་རེད་བ། ནང་ལ་ཡོད་པའི་ཁ་པར་དེ་རེད། ནང་ལ་ཡོད་པའི་ཁ་པར་དེ་ཁང་པའི་ནང་ནས་མ་གཏོགས་ཕྱི་ལོགས་ལ་ང་ཚོ་འཁྱེར་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁ་པར་བཏང་དུས་ཙམ་པ་ནས་ང་རང་ཚོ་ནི་ཕལ་ཆེར་100%ཐམ་པ་ནང་ནས་ཕལ་ཆེར་ཉི་མ་30ཐམ་པ་ནང་ནས་ཉི་མ་15་20ནི་ཕྱི་ལོགས་ལ་ཞབས་བརྟན་འགྲོ་འགྲོ་བ་རེད། འདི་འདྲ་ཡིན་དུས་ཙམ་པ་ནས་འདིར་ཁ་པར་བཏང་། འདིར་དཀའ་ངལ་མེད་དུས་ཙམ་པ་ནས་ད་ང་ཚོ་སེ་ར་བྱེས་པ་དེ་འབྲེལ་བ་བྱེད་ཐུབ་མ་སོང་བསམ་བྱས་དེ་འདྲའི་གི་བསམ་ཚུལ་དེ་འདྲའི་མི་མང་དཀྱིལ་ལ་ཡོང་གི་ཡོད་ས་རེད། ཁྱེད་རྣམ་པ་ཚོ་ལ་དེ་འདྲའི་ཉམས་མྱོང་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ན་ད་ལྟ་ང་ཚོ་ཞབས་བརྟན་དང་དེ་འདྲའི་འབྲེལ་བ་བྱས་ཏེ་ང་ཚོ་དབུ་མཛད་ཆེན་མོ་ལགས་རྒན་བསྟན་འཛིན་ལུང་རྟོགས་ལགས་ཀྱིས་ཞབས་བརྟན་དེ་ཚོ་གང་ག་རྒན་གྱིས་འབྲེལ་བ་གནང་གི་ཡོད་རེད། ཞབས་བརྟན་འབྲེལ་བ་གནང་ཡ་དེ་ཨ་ནི་ཞལ་པར་དེ་རྒན་བསྟན་འཛིན་ལུང་རྟོགས་ལགས་ཀྱི་ཞལ་པར་དེ་བསྣམས་ཕེབས་ཐུབ་ན་ཕར་ཚུར་ཡང་མི་ཁ་ཤས་དེ་འདྲ་ཡོང་གི་རེད་བ། ཁྱེད་རང་ཚོ་ཅིག་དེ་འདྲ་ཡིན་ན་ཞབས་བརྟན་སེ་ར་བྱེས་ལབ་རོགས་བྱེད་དང་ཟེར་ནས་ལབ་ན་ནི་འབྲེལ་བ་གནང་ན་རྒན་གྱིས་ནི་ཞབས་བརྟན་ཐོ་རྒྱག་ཡ་དང་ཚོ་རྒན་གྱིས་གནང་དགོས་པ་རེད། འདི་ཚོ་ཐོག་ལ་ཐུགས་ག་ཟེར་དགོས་རེད། ཐུགས་ངལ་ཡོད་པ་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་ད་ད་ལྟ་ང་ཚོའི་འདས་པའི་ང་རང་ཚོ་ཕལ་ཆེར་ས་ག་ཟླ་བ་རེད། ཨ་ནི་ད་ག་ནང་བཞིན་འདིའི་སྐབས་འདི་ལ་ང་ཚོ་མཛད་རིམ་མང་པོ་ཅིག་ཡོད་རེད་བ། ས་ག་ཟླ་བའི་སྐབས་ལ་མ་ཎི་དུང་སྒྲུབ་ཚོགས་ཡ་རེད། སྨྱུང་གནས་ཚོགས་ཡ་རེད། ཨ་ནི་གུ་རུ་འབུམ་ཚོགས་ཚོགས་ཡ་རེད། དེ་འདྲའི་གི་མཛད་རིམ་ཆེ་བ་རབ་དང་རིམ་པ་བྱས་ནས་ཡོད་རེད། དེ་འདྲའི་ཐོག་ལ་ཁྱེད་རྣམ་པ་ཚོ་མཉམ་ཞུགས་གནང་རོགས་གནང་། གང་ཐུབ་ཐུབ་མཉམ་ཞུགས་གནང་རོགས་གནང་། ད་ནི་མཉམ་ཞུགས་གནང་མཁན་དཔེ་མང་པོ་འདུག་ཨ་ནི་ད་ལོ་ཡིན་པ་ཡིན་ན་ཡང་དེ་འདྲ་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་ད་ང་དམིགས་བསལ་གྱི་ཞེ་པོ་མང་པོ་ཞུ་ཡ་གལ་མི་འདུག་དེ་ནས་འདི། དེ་ནས་ད་ལོ་གསར་པ་རེད་བ། ད་ལོ་གསར་པའི་ནང་ལོགས་ལ་ད་ཁྱེད་རྣམ་པ་མང་པོ་ཅིག་ནང་མི་བུ་ཕྲུག་ཡོད་དེ་ངས་ཆགས་ཀྱི་ཡོད་རེད། དེ་ནས་འདི་ཁྱེད་རྣམ་པ་ཚོ་ཚང་མ་ལ་ཨ་ནི་ག་ཟེར་དགོས་རེད། ནང་མི་དང་བཅས་པ་ཚང་མ་ལ་ལོ་གསར་པའི་འཚམས་འདྲི་བྱས། ཨ་ནི་ཁྱེད་རྣམ་པ་ཚོ་ནང་གི་ལས་དོན། དེ་ག་ནང་བཞིན་ཕྲུ་གུའི་སློབ་སྦྱོང་། དེ་ག་ནང་བཞིན་སོ་སོའི་གི་ཅིག་གི་ལས་ཀ་ག་འདྲ་བྱས་པ་ཡིན་ན་འདི་ཚོ་གང་ག་བསམ་པ་ནང་བཞིན་ནས་འགྲུབ་ཐུབ་ཡ་གི་སྨོན་ལམ་དང་། ཨ་ནི་ལོ་འདི་ཅིག་གི་ནད་མེད་ཚེ་རིང་བསམ་དོན་ལྷུན་གྱིས་གྲུབ་ཟེར་ནས་ཡུལ་སོང་ལས་ནང་བཞིན་ཁྱེད་རྣམ་པ་ཚོའི་གི་བསམ་དོན་མཐའ་དག་ལྷུན་གྱིས་གྲུབ་ཡ་འོ་འདི་འདྲའི་གི་སྨོན་ལམ་བྱས་དེ་འདྲ་ཞིག་ཡོད། ཨ་ནི་དེ་ཞལ་འདེབས་ཕུལ་མཁན་འཕྲིན་བཅོལ་གྱི་ཞལ་འདེབས་ཕུལ་མཁན་ཁག་ཅིག་འདུག་ཨ་ནི་འདི་ངས་མཚན་གྱིས་མར་ཞུ་གི་ཡིན། དཀོན་མཆོག་བསམ་གྲུབ་ནང་མི་ནས་འཕྲིན་བཅོལ་ཞལ་འདེབས་སྒོར་100། ཁོང་གི་རོགས་པ་ཅིག་ནས་གསུངས་ཤག་འཕྲིན་བཅོལ་ཞལ་འདེབས་སྒོར་20། གྲགས་པ་རྒྱལ་མཚན་ནས་འཕྲིན་བཅོལ་ཞལ་འདེབས་སྒོར་60། རྒན་ཐུགས་རྗེ་ནས་འཕྲིན་བཅོལ་ཞལ་འདེབས་སྒོར་50། འཕྲིན་ལས་དབང་ཕྱུག་ནང་མི་ནས་འཕྲིན་བཅོལ་ཞལ་འདེབས་སྒོར་100། འོ་དེ་འདྲ་བྱས་ནས་ཕུལ་ཤག་ཚེ་རིང་དབང་འདུས་ནང་མི་ནས་འཕྲིན་བཅོལ། ད་དེ་ན་འཕྲིན་བཅོལ་ཞལ་འདེབས་ཕུལ་ཤག་བཀྲ་སྒང་ཟླ་བ་ཚེ་རིང་ནང་མི་ནས་འཕྲིན་བཅོལ་ཡང་ཞལ་འདེབས་ཕུལ་ཤག་བསྟན་འཛིན་ཆོས་སྒྲོན་ནས་ལྷ་མོའི་འཕྲིན་བཅོལ་ཞལ་འདེབས་སོགས་འདི་འདྲ་བྱས་ནས་ཕུལ་ཤག་འཕྲིན་བཅོལ་ཞལ་འདེབས་ཕུལ་མཁན་རེད། འདི་འཕྲིན་བཅོལ་གསུང་གནང་མཁན་འདི་རྣམ་པ་ཚོ་ཚང་མ་ལ་སོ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 འི་གི་ད་ག་ཚེ་དང་ལྡན་པ་ཡིན་པ་ཡིན་ན་ཚེ་དང་ལྡན་པ་རྣམས་ཀྱི་གནས་སྐབས་ནད་གནོད་པ་རྐྱེན་ཕྱི་ནང་ནད་རྐྱེན་བར་ཆད་ཐམས་ཅད་ཞི་ཡ་དང་། ཚེ་ལས་འདས་པ་རེ་བ་ཡིན་པ་ཡིན་ན་ཚེ་ལས་འདས་པ་རྣམས་རིགས་དྲུག་སོ་སོའི་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་ནས་མྱུར་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་འོ་དེ་འདྲའི་གི་ཐུགས་སྨོན་སྐྱབས་འཇུག་འོ་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། གཞན་པ་ང་ཚོ་དེ་ལྟར་འདི་ཞུ་ཡ་བརྗེད་ཤག་ང་ཚོ་དེ། བཀྲ་ཤིས་ཆེ། སུ་རེད། འདི་ཁ་པར་དེ་ཅིག་བཀྱག་ལགས་སོ། ནི་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ། འོ་ད་ང་ཚོ་ཆོས་ཚོགས་དབུ་བླ་ཆོས་འཁོར་རིན་པོ་ཆེ་དབུ་བཞུགས་ཐོག་ནས། ཨ་ནི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་ང་ཚོ་གྲྭ་བཙུན་མང་དང་བཅས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ཀྱང་ཀྱང་ད་ང་རང་སྐད་ཆ་དེ་ཡང་ཉམས་མེད་ཡ་དང་ཨ་ནི་ཤེས་ཤེས་མེད་དེ་དག་ལ་ད་ཅིག་མ་འདྲ་འདྲ་བྱ་བ་མང་པོ་འདུག་ལ། ཨ་ནི་རིན་པོ་ཆེ་གི་ཆོས་བཤད་འདིར་སོང་ནས་ད་སྐར་མ་ཅང་ཚར་ཅིག་ཞུས་ན་བསམ་སོང་ར། གཙོ་བོ་ད་ང་ཚོ་འདི་འདྲའི་གི་འོ་གྲྭ་ས་རྣམས་ལ་འཛོམས་དགོས་ཡ་དེ་གཙོ་བོ་རིན་པོ་ཆེ་གི་ཨ་ནི་ཆོས་གྲོས་འགོ་བཏང་ནས་ཁོང་སྔ་མ་ནས་དེ་འདྲ་ཅིག་དགོངས་ཡོད་པ་ནང་བཞིན་གྱི་ཨ་ནི་སྤྱི་ཁྱབ་འགན་འཛིན་རྒན་ཐུགས་རྗེ་ལགས་ད་དེ་ག་རེ་རེད་ཨ་ནི་ཁོང་གི་དེ་ལ་རྒྱབ་སྐྱོར་གནང་ཡ་རེད། ཨ་ནི་དེ་དང་གཅིག་པའི་ད་འབྲེལ་ཡོད་ཀྱི་ཨ་ནི་ང་ཚོ་ད་ཁམས་ཚན་ཁོངས་གཏོགས་ཡོད་ཀྱི་རྒྱུན་ལས་རྣམ་པ་ཚོས་ཨ་ནི་ཕྱོགས་རེ་རེ་ནས་ཨ་ནི་རེ་རེ་བཞིན་དུ་ཅིག་ཚོགས་པ་ནང་ལ་ཨ་ནི་ཁྱབ་བསྒྲགས་གནང་ཡ་དང་གསལ་བསྒྲགས་བྱེད་ཡ་དེ་འདྲ་བྱས་ནས་ད་དེ་རིང་མང་པོ་ཅིག་རྣམ་པ་ཚོ་ནང་ལ་ཕེབས་ཐུབ་འདུག་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ནང་ད་ཁྱེད་རྣམ་པ་འདི་འདྲའི་ཕེབས་ཏེ་ད་ང་ཚོ་སྤྱི་ཚོགས་ངོས་ནས་ཨ་ནི་གྲ་སྒྲིག་བྱེད་ཡ་ཅིག་ད་རྒྱས་པོ་དེ་འདྲ་བྱེད་མ་ཐུབ་པ་དང་མ་འདང་པ་དེ་འདྲ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ངོས་ནས་རྣམ་པ་ཚོ་ལ་དགོངས་དག་ཞུ་གི་ཡིན། ཨ་ནི་ད་མ་འོངས་པ་ནས་ཡིན་ན་ཅིག་ང་ཚོ་འདི་འདྲའི་ལོ་གསར་སྐབས་ལ་ཨ་ནི་རིན་པོ་ཆེ་གིས་གྲོས་འགོ་གནང་བ་ནང་བཞིན་གྱི་ཨ་ནི་རྣམ་པ་ཚོ་དེ་འདྲའི་ང་ཚོ་གི་ཅིག་ད་གོ་སྒྲིག་ཞུ་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། རྣམ་ལྷན་རྒྱས་ཚོ་གང་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ཕེབས་རོགས་གྱིས་ཟེར་ནས་ཞུ་གི་ཡོད། དེ་ནང་བཞིན་ད་ལྟ་ག་རེ་ཟེར་ང་ཚོ་དམིགས་བསལ་གྱི་ད་ལྟ་29་དགུ་ཐུག་དེ་ཨ་ནི་མང་ཆེ་བ་གྲྭ་རྣམ་པ་ཚོ་ལ་མང་པོ་ཅིག་ཡོང་གི་རེད་བསམ་ང་ཚོ་གྲ་སྒྲིག་བྱེད་བསྡད་པ་ཡོད། ཨ་ནི་རྗེས་མ་གི་དེ་འདྲའི་མང་པོ་ཅིག་ཕེབས་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་གཞན་པ་ཞིག་ཡང་མ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཆོས་ཉིད་རྣམ་པར་དག་པའི་བདེན་པའི་མཐུས། བདག་སོགས་ལྷག་བསམ་བསམ་པའི་སྨོན་པའི་དོན། གེགས་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་ཤོག་རང་བྱུང་རྒྱལ་བའི་མཁྱེན་བརྩེ་ནུས་པ་ཀུན། གཅིག་བསྡུས་ཕྲིན་ལས་བླ་མའི་སྐུ་བརྙེས་ནས། ཐབས་ཤེས་ཟུང་འབྲེལ་དངོས་གྲུབ་དགའ་སྟོན་མ། བརྩེ་ཆེན་ཡེ་ཤེས་འཁོར་ལོས་ཤེས་པ་མཛོད། བློ་གྲོས་ཟག་མེད་ཤེས་བྱའི་གནས་ཀུན་གཟིགས། བཟང་པོའི་སྤྱོད་པས་རིས་མེད་དགའ་སྟོན་མ། ཐོས་པའི་ལུས་སྲོག་གསར་པའི་དཔལ་ཡོན་ཅན། བསྟན་པའི་ཉིན་བྱེད་དམ་པར་ཤར་ཏེ་བྱོན། བློ་ལྡན་བླ་མ་ཡི་དམ་སངས་རྒྱས། གསང་བའི་དད་པའི་ཕྱག་འཚལ་མཁའ་འགྲོ་མ། མཐའ་རྟེན་ཆོས་སྐྱོང་སྲུང་མའི་ཚོགས་རྣམས་ཀྱིས། བསྟན་འཛིན་སྐྱེས་བུའི་སྐུ་ཚེ་ཞབས་བརྟན་མཛོད། བསླུ་མེད་སྐྱབས་གནས་ཀུན་གྱི་བྱིན་རླབས། ཆོས་ཉིད་རྣམ་པར་དག་པའི་བདེན་པའི་མཐུས། བདག་སོགས་ལྷག་བསམ་བསམ་པའི་སྨོན་པའི། གེགས་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་ཤོག་རབ་བྱུང་རྒྱལ་བའི་མཁྱེན་བརྩེ་ནུས་པ་ཀུན། གཅིག་བསྡུས་ཕྲིན་ལས་བླ་མའི་སྐུ་བརྙེས་ནས། ཐབས་ཤེས་ཟུང་འབྲེལ་དངོས་གྲུབ་དགའ་སྟོན་མ། བརྩེ་ཆེན་ཡེ་ཤེས་འཁོར་ལོས་ཤེས་པ་མཛོད། བློ་གྲོས་ཟག་མེད་ཤེས་བྱའི་གནས་ཀུན་གཟིགས། བཟང་པོའི་སྤྱོད་པས་རིས་མེད་དགའ་སྟོན་མ། ཐོས་པའི་ལུས་སྲོག་གསར་པའི་དཔལ་ཡོན་ཅན། བསྟན་པའི་ཉིན་བྱེད་དམ་པར་ཤར་ཏེ་བྱོན། བློ་ལྡན་བླ་མ་ཡི་དམ་སངས་རྒྱས་དང་། བཟང་པོའི་དད་པའི་ཕྱག་འཚལ་མཁའ་འགྲོ་མ། ཐུབ་བསྟན་ཆོས་སྐྱོང་སྲུང་མའི་ཚོགས་རྣམས་ཀྱིས། བསྟན་འཛིན་སྐྱེས་བུའི་སྐུ་ཚེ་ཞབས་བརྟན་མཛོད། བསླུ་མེད་སྐྱབས་གནས་ཀུན་གྱི་བྱིན་རླབས་དང་། ཆོས་ཉིད་རྣམ་པར། ཨ། འདི་ག་རེད། སེ་ར་ཤ་བག་ལེབ། ལ་ད་སེ་ར་ཤ་བག་ལེབ། ད་སེ་ར་ཤ་བག་ལེབ། ཁ་ལག་དྲག་གི་རུ་པོ། ཤ་བག་ལེབ་དེ་ཞུ་ཚུགས་ལ། དེ་ཅི་རྒྱ་དེ་ཀྱི་ང་དེ། དམིགས་བསལ་གྱི་དེ་ང་རྒྱ་དེ་སུ། ང་ཚོ་བཀྲ་ཤིས་བདེ་ལེགས། སེམས་འགྲོ་ཁ་ལག་འདི་ལུགས་ཡ། ཁྱི་ངོ་མ་ང་ཚོ་མང་པོ་བཀག་དེ་རིང་ཁོ་བཀག་བཀག་བཀག་འགྲོ་ཡ་ཚང་མ་རྒྱག་ཚང་མ་རྒྱག་དེ་རིང་ཁོ་དེ་བཀག་བཀག་ཨན་ཏོ་རེད་ཨན་ཏོ། ཤ་བག་ལེབ་མ་ཞིག་དགོས་ཡ། ཡ་ལས་བྱེད་པ་ད་ལས་བྱེད་ཚོ་ཕེབས་ཤོག་ལས་བྱེད་ཚོ་ཕེབས་ཤོག་ཚོ་དང་སངས་རྒྱས་འདུས་པ།